ཡ་ད་ད་རེས། ད་སྤྱི་ལོའི་ད་ཟླ་བ་དང་པོའི་ཚེས་པ་1་བྱས་ནས་ལོ་གསར་འཁེལ་བསྡད་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ད་འཛམ་བུ་གླིང་ག་ས་ག་ལ་ཡ་ལོ་གསར་བྱས་བྱས། ད་གིན་ད་BBC་ནང་ལ་ཡ་ནམ་ཕྱེད་ཆུ་ཚོད་12་པའི་ཐོག་ལ་ཨ་ནི་ད་ལྟ་དེ་ཆུ་ཚོད་ཆེན་པོ་ཅིག་ཡོད་རེད། ཨིང་ལན་གྱི་དེ་ཆུ་ཚོད་དེ་བརྡུངས། ཨ་ནི་དེ་ནས་ཁོ་ཚོ་རྟེན་འབྲེལ་རུ་བཞག་བྱས་སོང་། བྱས་ཙང་ཀ། Those foreigner, I would like to express my greeting and Happy New Year. Actually, the coming year, whether become happy year or miserable year, depend on us. So, just the first day of the new year, I think we should determine, at least this year, I will be more sincere human being, a compassionate human being, and try to create firstly inner peace oneself, then try to share more people. That's the way to build happy year, isn't it? So, think that way. དེ་ལ་ད་ལོ་གསར་པ་རེད་ཟེར་ནས་རྟེན་འབྲེལ་བྱ་ཆོག་པ་རེད། ཨ་ནི་ལོ་གསར་པའི་དགའ་སྟོན། ད་ལོ་འཆར་ལོ་འདི་དངོས་གནས་ཅིག་དཔེ་བདེ་སྐྱིད་ལྡན་པ་ཅིག་ཡོང་གི་ཡོད་ད། སྡུག་བསྔལ་ཅན་གྱི་ལོ་ཅིག་ཡོང་གི་ཡོད། ང་རང་ཚོ་རག་ལས་པ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་སྒེར་གྱི་སོ་སོའི་ངོས་ནས་དངོས་གནས་རང་ཅིག་བསམ་པ་བཟང་པོ་ཅིག་དང་། ཨ་ནི་འཚེ་བ་མེད་པའི་ཅིག་ད་ཡ་རབས་སྤྱོད་བཟང་དེ་འདྲ་ཅིག་བྱེད་ཀྱི་ཡིན་ན། ཨ་ནི་དངོས་གནས་ལོ་བདེ་སྐྱིད་ལྡན་པའི་ད་ལོ་ཅིག་ཁོ་ཡོང་ཐུབ་ཡ་རེད། སོ་ངས་འདི་ཁོ་རང་ཚོ་བཤད་བསྡད་ཀྱི་ཡོད། ད་དེ་རིང་ང་རང་ཚོ་ཨ་ནི་མི་སྤྱི་ལོའི་ལོ་གསར་བྱས་ནས་མི་འཛམ་གླིང་ཀུན་ཏུ་མཐུན་པ་བྱས་བྱས་མི་ད་ལོ་གསར་དུས་ཆེན་ཅིག་ཁོ་ད་ཁོ་བརྩིས་བསྡད་ན་ཨ་ནི་འགྲིག་པ་རེད། ཨ་ནི་དེ་རིང་འདི་ཁྱེད་དུ་བ་སྐུ་མདུན་སྐུ་གོང་མའི་དགོངས་རྫོགས། བྱས་ཙང་ཀ་དེ་2013་ལོ་འདི་རྫོགས། སྐུ་ཕྲེང་13་པའི་དགོངས་པ་རྫོགས་ཡག་གི་དགོངས་རྫོགས་དུས་ཆེན་འདི་བྱས། ད་2014་འགོ་ཚུགས་པ་རེད། ད་འདི་ཕལ་ཆེར་སྐུ་ཕྲེང་14་པའི་ལོ་ཆགས་ཀྱི་རེད། བྱས་བྱས་ག་ད་དེ་རིང་སྐུ་མདུན་སྐུ་གོང་མའི་དགོངས་རྫོགས་ཅིག་འཁེལ་བསྡད་ཤག་ད་ནམ་རྒྱུན་མཆོད་འབུལ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་ཁ་སང་ནས་ལབ་པ་ནང་བཞིན། ད་དེ་རིང་ང་ཚོ་བརྟན་བཞུགས་འདི་ཨ་ནི་ཅིག་ང་ཚོ་ད་མི་ཚོགས་ཆེན་པོ་ཞིག་འཛོམས་བྱས་ཡོད་པ་ཡིན་དུས་ཙང་ནས་ཐོག་མའི་སྐུལ་མ་འདི་ད་སྨར་ཁམས་པ་ཨ་ནི་གཞིས་བྱེས་གཉིས་ལ་ཡོད་པའི་ད་སྨར་ཁམས་པ་ཚོས་ཐུན་མོང་གི་ཐོག་ནས་ཨ་ནི་འདུག་སེ་བརྟན་བཞུགས་བྱས་བྱས་ཐོག་མའི་ད་འདུག་སེ་རེད། ད་དེ་རིང་དེ་ས་གནས་ས་ཐོག་ལ་ཡ་ཨ་ནི་གདན་ས་གསུམ་གྱིས་མཚོན་པའི་རིས་སུ་མ་ཆད་པའི་ད་ཆོལ་ཁ་གི་རབ་བྱུང་ཕོ་མོ་རེད། ད་ག་ནང་བཞིན་གྱི་ཨ་ནི་ད་གའི་གཞིས་མི་དང་དེས་མཚོན་པའི་ཨ་ནི་ཅིག་ཡང་ཕྱོགས་མཐའ་ནས་ད་གང་ལྟར་སེར་སྐྱ་གང་འཚམ་ཞིག་འདུས་ཏེ་ཡོད་པ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་དེ་ཉིན་ཤས་ཅིག་གི་རིང་ལ་ཡ་ཆོས་ཀྱི་ད་ག་སོགས་རེད། བོད་ཀྱི་ཆོས་ཀྱི་བགྲོ་བ་སོགས་རེད། ད་ཆོས་ཀྱི་བགྲོ་བའི་དུས་འདས་བྱས་འདུག་སེ་རེད། དེ་འདྲ་ཡིན་དུས་ཅིག་ཚང་མ་ལོག་རྒྱུད་ལ་ཡ་དགེ་སེམས་རུ་ཅིག་ཕྲ་རགས་ཕྲན་བུ་ཞིག་ད་མངོན་དུ་གྱུར་བྱས་ད་ཡོད་པའི་སྐབས་འདི་ཨ་ནི་ང་རང་ཚང་མ་ལོག་ཐུན་མོང་གི་ཐོག་ནས་ཨ་ནི་ཅིག་ཕྱོགས་གཅིག་ནས་ཅིག་ངའི་ད་མི་ཚེ་ཅིག་རིང་དུ་འཚོ་ཡག་ཅིག་མི་ཁྱེད་རང་ཚོ་ཐུགས་སྨོན་གནང་ཡག་ད་ཨ་ནི་དེ་དང་ཆབས་ཅིག་ད་ག་ཨ་ནི་འཇམ་མགོན་རྒྱལ་བའི་རྗེ་བཙུན་མཚུངས་མེད་ཆོས་ཀྱི་རྗེ་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་སྐུ་ཚེ་ཡུན་དུ་བརྟན་ཡག་ ད་དགུང་ལོ་ཡར་བགྲེས་ཡོང་གི་ཡོད་རེད། སྐུ་ཚེ་ཡུན་དུ་བརྟན་ཡ་ཨ་ནི་ཚང་མས་སྨོན་ལམ་སྐྱོན་དགོས་རེད། དེ་དང་དེ་འདྲ་གི་ད་ག་ཅིག་རིས་སུ་མ་ཆད་པའི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་ད་ག་དངོས་སུ་ཡོད་པ་ཡིན་ནའི་རེད། མེད་པ་ཡིན་ནའི་རེད། བསྟན་འཛིན་གྱི་སྐྱེས་ཆེན་ད་གང་ལྟར་ཅིག་བླ་མ་སྤྲུལ་སྐུའི་མིང་ཡོད་པ། ད་ག་ནང་བཞིན་གྱི་བོད་ཀྱི་མཁན་པོ་ལས་ཟུར། ཨ་ནི་དགེ་བཤེས། དཔེ་ཁྲིད་སྐྱོན་དང་སྐྱོན་བཞིན་པ། ཨོ་ད་འདི་གི་འདི་གི་སྐུ་ཚེ་ཡུན་དུ་བརྟན་ཡག་འདི་གི་འདི་གི་ད་དངོས་གནས་དྲང་གནས་བསྟན་པའི་བྱ་བ་མཛད་ཀྱི་ཡོད་རེད། དངོས་གནས་རང་དོན་དམ་པའི་ད་བསྟན་པའི་བྱ་བ་མཛད་མཁན་འདི་འདི་སྐུ་ཚེ་ཡུན་དུ་གནས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་མི་གཅིག་གི་ཚེ་བསྲིང་ཟེར་སྐད་ཆ་གཅིག་པོ་མ་རེད། གང་ལྟར་མི། བསྟན་པའི་དོན་དུ་དངོས་གནས་རང་ཅིག་ད་གཙོ་བོ་དཔེ་ཁྲིད་སྐྱོན་མཁན་ཅིག་གསུང་ཆོས་ཀྱི་ཐོག་ནས་ད་སྐུ་ལས་སྐྱོན་མཁན་འོ་ད་ཚང་མ་ལོག་ཅིག་སྐུ་ཚེ་བརྟན་ཡ་འདིར་ཏེ་ད་དགེ་འདུན་འདུས་པ་རྒྱ་མཚོ་ཞེས་ཡོད་པ་ཡིན་དུས་ས་ནས་འདུག་ཅེས་ཐུགས་སྨོན་གནང་ན་ཡག་པོ་ཡོང་གི་རེད། དེ་ཙམ་དུ་མ་ཟད་པའི་ད་རིང་ནི་འཛམ་གླིང་སྤྱི་པས་བརྩིས་བསྡད་ཡག་གི་ལོ་གསར་ཆགས་བསྡད་ཡོད་རེད། འདིའི་སྐབས་ལ་ཡ་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ད་མི་སྣ་ཅིག་དངོས་གནས་ཅིག་སྤྱི་སེམས་ཡོད་བསྡད་པ། ཅིག་གཞན་ཕན་གྱི་བློ་ཡོད་བསྡད་པ། གཞན་ཕན་གྱི་བྱ་བ་དངོས་སུ་སྒྲུབ་མཁན། ད་འོ་འདི་ཡི་འདི་ཚང་མ་ལོག་ཅིག་ཚེ་རིང་བ། ནད་མེད་པ། ཨ་ནི་བྱ་བ་ལམ་འགྲོ་ཡོང་བ། ཨ་ནི་ཚང་མས་སྨོན་ལམ་བརྒྱབ་ན་ཡག་པོ་འདུག་ག་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དེ་རིང་དེ་སྨར་ཁམས་པ། ཨ་ནི་གཞིས་བྱེས་ཐུན་མོང་གི་ཐོག་ནས་བརྟན་བཞུགས་འདུག་སེ་གནང་གི་ཡོད་རེད། ཨ་ནི་གོ་སྐབས་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྐྱེ་འགྲོ་ཅིག་སེམས་དངངས་སྐྲག་དང་འཇིགས་སྣང་འོག་ལ་ཡ་ཚུད་བསྡད་མཁན། དཀའ་ལས་མང་པོ་བརྒྱབ་བསྡད་མཁན། ད་རང་ང་ད་མཇལ་ཁའི་ཁོངས་ལ་ཡ་ཡང་ཁམས་པ་ཅིག་འདུག་མི་གི་བཙོན་ལ་ཡ་ཉེས་རྡུང་མང་པོ་བཟས་བསྡད་མཁན་ཅིག་གིས་ད་རང་ཐུག་སོང་། ད་བ་དེའི་ཚོར་འདྲ་རེད། ཅིག་བོད་ནང་ལ་ཡ་དེ་འདྲ་མང་པོ་ཅིག་ཡོད་རེད། ད་འདས་གྲོངས་ཟིན་པ་ཡི་མང་པོ་ཡོད་རེད། དེ་དེ་ང་ཚོ་རྗེས་དྲན་གྱི་ཐོག་ནས་སྨོན་ལམ་བརྒྱབ། ཨ་ནི་ད་ཅིག་བཙོན་ལ་ཡོད་པ་ཅིག་བཙོན་ནས་མར་ཐོན་ནས་ནད་གཅོང་བྱས་ནས་ཆགས་བསྡད་མཁན་དེའི་དེ་གི་ཆེད་དུ་ཡ་ང་རང་ཚོས་ད་ཅིག་ཚེ་རིང་བ་ནད་མེད་པ་ཅིག་བྱ་བ་ལམ་འགྲོ་ཡ་ཚང་མས་སྨོན་ལམ་སྐྱོན་དགོས་རེད། ད་ག་ནང་བཞིན་གྱི་ཅིག་ལུས་སྲོག་ཅིག་ད་འུ་ཐུག་བྱས། ཨ་ནི་ཅིག་ད་མེ་སྲེག་གཏོང་ཡ་དེ་འདྲའི་ད་མང་པོ་བྱུང་བསྡད་ཡོད་རེད། ང་ཚོ་ངེས་པར་དུ་སྨོན་ལམ་རྒྱག་དགོས་རེད། ད་གནས་ཚུལ་བྱུང་ཚར་རེད། འདིས་བོད་བསྟན་སྲིད་ལ་ཅིག་ཕན་དང་མ་ཕན་ཟེར་ཡ་དེ་དྲི་བ་ཆེན་པོ་ཞིག་རེད། ང་ཚོས་དེ་དབུ་མའི་ལམ་བསྟེན་ནས་ད་འབད་རྩོལ་བྱེད་ཀྱི་ཡོད་རེད། གང་ལྟར་རྒྱ་དང་གྲོགས་པོ་བསྒྲིགས་ནས་ད་ང་ཚོ་དོན་དག་འགྲུབ་ཡ་ཞིག་བསམ་བློ་གཏོང་གི་ཡོད་རེད། དངོས་ཡོད་གནས་ཚུལ་ད་དེའི་ཐོག་ནས་སྒྲུབ་དགོས་ཡ་ཞིག་རེད། གང་ལྟར་ཡང་ད་སྙིང་སྟོབས་ད་ག་ཟིག་ཐོག་ནས་ད་གང་ལྟར་སོ་སོའི་ད་སྲོག་བློས་བཏང་ནས་འོ་དེ་ཡི་དེ་སོ་སོའི་སྲོག་བློས་བཏང་ཐུབ་མཁན་གྱི་མི་གཅིག་གིས་སོ་སོ་ཤི་བ་དང་ཆབས་ཅིག་རོགས་པ་ཁ་ཤས་ཁྲིད་ཡ་ད་ཏན་ཏན་ཡོང་གི་རེད་པ། ཡིན་ནའི་འདི་མི་བྱེད་པ་དེ་ང་ཚོ་བོད་ཆོས་ལྡན་ཞིང་གི་མི་ཚོས་འཚེ་བ་མེད་པའི་ད་ལྟ་སྤྱོད་ཀྱི་ཐོག་ལ་ཡ་དངོས་གནས་རང་པའི་སྙིང་ཁུང་རུས་པའི་གཏིང་ནས་ད་ཡིད་ཆེས་ད་ཨ་ནི་པའི་ལག་ལེན་སྐྱེལ་གྱི་ཡོད་འདུག་དེ་ཁོ་གསལ་པོ་ཞིག་རེད་ཤག་འོ་དེ་ཡི་དེ་ང་ཚོ་རྗེས་དྲན་བྱེད་དགོས་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་རྒྱ་ནག་ཡུལ་རྒྱ་ནག་རྒྱལ་ཁབ་དེ། ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བསྡད་དེ་འཛམ་བུ་གླིང་འདིའི་སྒང་གི་མི་འབོར་མང་ཤོས་ཡོད་པའི་ད་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ཧ་ལམ་ད་ནང་པ་སངས་རྒྱས་པའི་ཆོས་པའི་གྲངས་འབོར་བརྩིས་པ་ཡིན་ན་ཕལ་ཆེར་སངས་རྒྱས་པའི་ཆོས་པ་མང་ཤོས་ཀྱི་ད་རྒྱལ་ཁབ་ཆགས་བསྡད་ཡོད་རེད། རྒྱ་ནག་མི་མང་དུང་ཕྱུར་13ཡོད་པའི་ནང་ནས་དུང་ཕྱུར་4ནས་ལྔའི་བར་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱ་ནག་གི་ད་དངོས་གནས་ཅིག་ད་རང་དབང་ཨ་ནི་ཅིག་རིག་གཞུང་ཅིག་དེ་འདྲ་གི་དོན་དག་ལ་ཡ་ཅིག་དཀའ་ལས་བརྒྱབ་ཅིག་འབད་རྩོལ་བྱེད་བསྡད་མཁན་འོ་དེ་ཚོའི་གྲས་ཅིག་ཨ་ནི་མིག་འོག་ལ་ཆུད་པ་བྱས་བྱས་འོ་ད་དགོངས་པ་བཞེས་ན་ཡག་པོ་འདུག་ག་འོ་འདུག་སེ་གནང་ཤོག་ཨ། གངས་རི་རི་བོ་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འགྲོ་བ་ལྷ་དང་བཅས་པའི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། གངས་ཅན་བོད་མི་འདི་ཕྱི་གཉིས་ཀྱི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ་ལ་གུས་པ་དོན་གྱི་སླད་དུ་མཚན་དངོས་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས། བོད་འབངས་གཞིས་བྱེས་དད་ལྡན་གཙང་བའི་སྨར་ཁམས་པ་ཡོངས་ཀྱིས་གསོལ་བ་ཕུན་སུམ་ཚོགས་འདེབས་པའི་བརྟན་བཞུགས་བསྟར་འབུལ་དགྱེས་བཞིན་གྱི་བརྟན་བཞུགས་སྐལ་བཟང་དགའ་སྟོན་གྱི་མཛད་སྒོ། ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དགའ་ལྡན་བསྟན་པའི་མངའ་བདག་ཁྲི་རིན་པོ་ཆེ་མཆོག་དང་། མཚུངས་མེད་ཤཱཀྱ་མཆོད་གནས་རྣམ་གཉིས་དབུས། སྐྱབས་གནས་དགེ་འདུན་པ་འདུས་པ་རྒྱ་མཚོ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་དབུས། སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་དང་། དཔལ་ལྡན་ཆོས་རིག་བཀའ་བློན་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ཆོས་གྲོགས་རྣམ་པ། དེ་བཞིན་འདིར་འདུས་པའི་དད་ལྡན་ཆོས་ཞུ་བ་ཡོངས་ལ་མགོན་པོ་གང་ལ་གཡོ་བ་མེད་པའི་དད་པ་དང་། བཅོས་བསླད་མེད་པའི་དམ་ཚིག། འགྱུར་བ་མེད་པའི་དད་པ་ལྡན་པའི་གུས་པ་སྨར་ཁམས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་བོད་རྒྱལ་ལོ་2140་ལོ། བོད་ཟླ་10་པ་ཚེས་10་དང་། སྤྱི་ལོ་2114་ཟླ་བ་དང་པོ་ཚེས་1། འཛམ་གླིང་རྒྱལ་སྤྱིའི་ལོ་གསར་གྱི་སྐལ་བཟང་གི་ཉིན་མོ་འདིར། དགེ་འདུན་འདུས་པ་རྒྱ་མཚོ་བཞུགས་པའི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དང་། དེ་ཡང་ཆོས་ཞུ་བ་ཁྲི་ཚོ་མང་པོ་འདུས་པའི་བྱང་ཆུབ་ལམ་རིམ་བཀའ་ཆོས་ཆེན་མོ་སྐབས་འདི་འདྲ་ཞིག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཞལ་བཞེས་བཟང་པོ་ཐོབ་སྟེ། གཞིས་བྱེས་དད་དམ་གཙང་བའི་སྨར་ཁམས་པ་ཡོངས་ཀྱིས་བརྟན་བཞུགས་འདི་འབུལ་དངོས་སུ་ཞུ་རྒྱུ་བྱུང་བ་འདི་ནི། འདིར་འདུས་དད་ལྡན་ཆོས་ཞུ་བ་ཡོངས་དང་། ལྷག་པར་དུ་གུས་འབངས་དད་ལྡན་གཙང་བའི་གཞིས་བྱེས་སྨར་ཁམས་པ་ཡོངས་ཀྱིས་བསྐལ་པ་གྲངས་མེད་དུ་བསགས་པའི་བསོད་ནམས་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡང་དོན་དམ་གྱི་བརྟན་བཞུགས་ངོ་མ་ནི། མགོན་པོ་གང་གིས་གངས་ཅན་བོད་མི་ཡོངས་ལ་བརྩེ་བའི་བདག་ཉིད་མ་ཡིས་བུ་ལ་གདམས་པ་ལྟར་ཆོས་སྲིད་ཀྱི་ལམ་སྟོན་བཀའ་སློབ་ཟབ་མོ་ཕེབས་པ་རྣམས་སྤང་བླང་ཚུལ་བཞིན་ཞུ་རྒྱུ་དེ་ཡིན་སྟབས། སྤྱི་ལོ་1642་ལོ་གོང་ས་ལྔ་པ་ཆེན་པོ་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་པ་ནས་བཟུང་སྨར་ཁམས་ཡུལ་གྱི་ཆབ་འབངས་ཡོངས་རྒྱལ་བ་སྐུ་ཕྲེང་ན་རིམ་གྱི་བཀའ་དགོངས་འོག་སྐྱབས་བཅོལ་བྱས་དང་བྱེད་མུས་ཡིན་པ་མ་ཟད། ལྷག་པར་དུ་བཀའ་དྲིན་བླ་ན་མ་མཆིས་པ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དུས་ནས་དུས་སུ་ཕེབས་པའི་བཀའ་དགོངས་འོག་སྐྱབས་བཅོལ་བྱས་དང་བྱེད་མུས་ཡིན་ལ། ད་དུང་ཡང་མགོན་པོ་གང་ཉིད་ཀྱིས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་མིན་ཇི་ལྟར་ཡང་། མགོན་པོ་གང་གིས་ཟབ་ཅིང་གསལ་བའི་ཆོས་སྲིད་ཀྱི་བཀའ་སློབ་དགོངས་དོན་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འོག་ཡིད་གཉིས་ཐེ་ཚོམ་མེད་པར་མདུན་སྐྱོད་བྱ་རྒྱུ་དམ་བཅའ་གཙང་མ་ཡོད་པ་མ་ཟད། ལྷག་པར་དུ་མགོན་པོ་ཉིད་ཀྱིས་དོལ་རྒྱལ་གྱི་སྐོར་ཕེབས་པའི་བཀའ་དགོངས་བཞིན་སྨར་ཁམས་ཡུལ་དགོན་ཁག་གི་བླ་སྤྲུལ་རྣམ་པ་གཙོས་འབྲེལ་ཡོད་ལས་ཀྱི་སྣེ་མོ་བ་རྣམས་ཀྱིས། དུས་ནས་དུས་སུ་མི་མངའ་བ་བླང་དོར་ལམ་སྟོན་གནང་བ་དང་། སྤྱི་ལོ་2000་ཙམ་ནས་གཞིས་སྡོད་སྨར་ཁམས་ཡུལ་གྱི་བོད་མི་རང་ངོས་ནས་ཀྱང་དོལ་རྒྱལ་བསྟེན་གསོལ་བྱེད་མཁན་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་སོགས་ལ་བརྟེན་ནས། ད་གཟོད་སྨར་ཁམས་ཁོངས་སུ་དོལ་རྒྱལ་བསྟེན་གསོལ་བྱེད་མཁན་བརྒྱ་ཆ་62་ཙམ་ལས་མེད་ཀྱང་། ད་དུང་62་ཡོད་པ་དེ་དག་གིས་ཀྱང་ལམ་ནོར་ལྡོག་ཤེས་ཡོང་ཐབས་དད་དམ་གཙང་མ་ལྡན་པའི་སྨར་ཁམས་ཡུལ་དགོན་ཡོངས་ཀྱིས་ཐབས་ཤེས་ཡོད་རྒུ་བྱས་ཏེ། གཙང་བཟོ་བྱ་རྒྱུ་དམ་བཅའ་ཡང་འཇོག་རྒྱུ་ཡིན་མ་ཟད། ཅི་ཆེན་ཤེས་བཞིན་དུ་ཁྱད་གསོད་ཀྱིས་ལྡོག་ཞིག་མེད་པར་ཁྲིམས་འཛིན་བྱེད་མཁན་བྱུང་ཚེ། སྔར་རྒྱུན་བཞིན་ཆོས་དང་ཟང་ཟིང་གི་འབྲེལ་བ་སྤངས་ཏེ། མི་རབས་རྒྱུན་བཅད་ཀྱིས་མུ་མཐུད་རྒྱུན་འཁྱོངས་བྱ་རྒྱུ་དམ་བཅའ་ཡང་འབུལ་རྒྱུ་ཡིན་ན། མགོན་པོ་གང་གི་སྐུ་ཡི་གསང་གསུམ་ལ་འགེངས་པ་ཕྲ་མོ་ཙམ་ཡང་མི་བཞེས་པར་ཁམས་གསུམ་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་འཚོ་ཞིང་གཞེས་པའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་ཡིན། དེ་སྔ་སྔ་ལོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་། དཔལ་ལྡན་སྲིད་སྐྱོང་རྣམས་ནས་རྒྱལ་བའི་གཟིམ་ཆུང་མཇལ་སྐབས། མགོན་པོ་གང་ཉིད་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བོད་དོན་ཐག་གཅོད་མ་བྱུང་བར། སྐུ་ཚེ་རིང་དུ་འཚོ་ཞིང་གི་ཞལ་བཞིན་བཀའ་དྲིན་བསྐྱངས་པ་ལྟར། སླར་ཡང་དད་ལྡན་གཙང་མའི་ཡིད་ཀྱིས་དགོན་པ་སྨར་ཁམས་པ་ཡོངས་ཀྱིས་ཀྱང་འཛམ་གླིང་སྐྱེ་འགྲོ་སྤྱི་དང་ཡང་སྒོས་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོ་མགོན་སྐྱབས་སུ་མགོན་པོ་ནས་སྐུ་ཚེ་བསྐལ་བརྒྱར་བཞུགས་པའི་བརྟན་བཞུགས་འདེགས་འབུལ་གྱི་གསོལ་བ་དང་སྦྲགས། གཞིས་ལུས་སྨར་ཁམས་ཆབ་འབངས་ཡོངས་ཀྱིས་ཞལ་བཞེས་གསུང་ཐོབ་ཀྱི་སྐལ་བཟང་གི་གོ་སྐབས་ངང་སྒུག་གི་རེ་ལྟར། མགོན་པོ་མཆོག་སྤྱིར་བོད་གངས་ཅན་ལྗོངས་ཀྱི་ཆབ་འབངས་ཡུལ་སྡེ་ཡོངས་དང་ལྷག་པར་དུ་སྨར་ཁམས་དུ་ཡང་ཆིབས་བསྒྱུར་བཀའ་དྲིན་གྱི་ཐུགས་སྨོན་སྐྱབས་འཇུག་ཀྱང་ཅི་ནས་མི་ཆུང་བ་མཁྱེན་མཁྱེན་ཅེས་གསོལ་བ་འདེབས་ཀྱང་ཞུ་རྒྱུ། བོད་ཤར་ཕྱོགས་མདོ་ཁམས་སྨར་ཁམས་སྒང་གི་ཆར་གཏོགས་ཀྱི་སྨར་ཁམས་ཀྱི་ཡུལ་སྡེ་དེ་བཞིན་བོད་བཙན་པོ་དུས་ནས་ཆབ་འབངས་རྣལ་མ་བཞི་དང་། སྤྱི་ལོ་1642ལོར་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་དབུ་བརྙེས་པ་དང་། གོང་ས་ལྔ་པ་ཆེན་པོ་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་པ་ནས་བཟུང་། བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་འབངས་འོག་ཏུ་ཚུད་ཅིང་། གོང་ས་ལྔ་པ་ཆེན་པོ་སྨར་ཁམས་ཡུལ་འབངས་ལ་འདུལ་སྐྱོབ་མི་སེར་ཞེས་པའི་མཚན་མཐོང་གི་གཟིགས་གསོལ་གསོལ་རས་སྩལ་ཅིང་། གོང་ས་ལྔ་པ་ཆེན་པོ་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་དྲིན་གྱིས་བསྐྱངས་པའི་གདུལ་བྱ་གཞན་དང་། ལྷག་པར་དུ་གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་དང་མི་རིགས་ཀྱི་གནས་བབ་ཤ་ཚ་རུས་ལ་ཐུག་པའི་དུས་ལ། བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཤིང་། བོད་འབངས་བསྐྱངས་པའི་བཀའ་དྲིན་གྱི་སྟོང་གསུམ་གྱི་སྟོབས་ཆེན་པོ་རིན་ཆེན་གྱི་སྐམ་སྟེ། གཞན་ཡང་འཇལ་ག་ལ་ནུས་ཀྱང་། དེ་རིང་གི་གོ་སྐབས་འདི་བཟུང་ནས་བོད་གཞིས་བྱེས་གཉིས་སུ་གནས་པའི་དད་ལྡན་སྨར་ཁམས་ཡོངས་ཀྱིས་དམ་ཚིག་གཡོ་བ་མེད་པའི་ཐོག་ནས་དད་པ་གུས་གསུམ་གྱིས་མངོན་པར་བསྟོད་ཅིང་། བཀའ་གི་ཕུང་པོ་ཆུ་ཐིགས་ཙམ་ཞིག་བཞེས་ཐབས་སུ། མགོན་པོ་ནས་དང་རྒྱལ་བ་སྐུ་ཕྲེང་ན་རིམ་གྱིས་དབུ་ཁྲིད་པའི་བོད་གཞུང་དགའ་ལྡན་ཕོ་བྲང་ལ་གདུང་སེམས་ཆེན་པོ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། བཀའ་དྲིན་རྗེས་དྲན་མཚོན་སླད་དུ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་སྐུ་ཕྱྭ་མཛེས་བྱེད་འདི་འབུལ་རྒྱུ་ལགས་ན། མགོན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོ་དགྱེས་བཞིན་ཅི་ནས་ཀྱང་ཡོང་བ་མཁྱེན། གུས་འབངས་སྨར་ཁམས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཡོངས་ནས་བོད་རྒྱལ་ལོ་2140། བོད་ཟླ་10པ་ཚེས་30། སྤྱི་ལོ་2014། ཟླ་བ་དང་པོ་ཚེས་1། བཟང་པོ་གུས་པ་ཆེན་པོ་ཕུལ། ད་ཡ་ད་བྱས་ན། ངས་ལ་འདི་ཁྱེད་རང་ཚོ་ད་ཅིག་སྨར་ཁམས་འདི་གཞིས་བྱེས་ཐུན་མོང་གི་ཐོག་ནས་དེར་དེ་བརྟན་བཞུགས་ད་ཁྱེད་རང་ཚོ་དེ་ཅིག་བཟང་ད་རུ་ཞིག་ཁྱེད་རང་ཚོ་དེ་མི་ག་སོང་བར་ཕུལ་གས། ད་འབད་རྩོལ་ཆེན་པོ་བྱས་བྱས་འདུག་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་མ་ཅིག་སྔ་མོའི་ལོ་རྒྱུས་ནས་མར་དྲངས་བྱས། ཁྱེད་རང་ཚོ་དེ་དགའ་ལྡན་ཕོ་བྲང་གི་ཅིག་ཆབ་འབངས་བསྙོན་དུ་མེད་པ། རྒྱལ་དབང་གོང་མ་ཚོས་གཟིགས་པ་ཆེན་པོ་བྱས་བྱས། འོ་དེ་མར་ལོ་རྒྱུས་མར་བཤད་བཞག་པ་དེ། ཨ་ནི་བྱས་ནས་ད་གང་ལྟར་ ཅིག་ང་རང་ཚོ་བོད་སྤྱི་པའི་དོན་དག་ལ་ད་ཅིག་ལམ་སྟོན་རོགས་ག་རེ་ཡོད་པ་དེ་ཡིན་དེ། རྒྱབ་མདུན་ངོ་ལྐོག་གཡོ་ཟོལ་མེད་པ་བྱས་བྱས་འདུག་སེ་སྒྲུབ་ཀྱི་ཡིན་ཟེར་ལབ་པ་རེད། ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ཁྱེད་རང་ཚོ་དེ་མ་ལོ་རྒྱུས་ལབ་དུས་ཙ་ནས་ང་ཆུང་ཆུང་སྒང་ལ་ཡ་གཟིམ་འགག་ཁྲི་པ་དེ་དགའ་ལྡན་བྱང་རྩེ་ནས་ཡིན་བསྡད་པ། དགེ་བཤེས་ག་དེ་ག་ས་གཟིམ་འགག་བྱང་ཆུབ་ལགས་ཟེར། སྐད་ཆ་སྙན་པོ་ཞེ་དྲག་ཡོད་རེད། རྒྱ་རུ་དགའ་པོ་བྱས། ང་རང་རྒྱ་ལ་ཡང་དང་དོད་རུ་བྱས་བྱས་འདུག་དེ་དུས་སྐྲ་འདུག་སྐྲ་སེལ་ཡག་གི་ཅིག་རྒྱ་གར་ནས་ཐོན་བསྡད་པ་ཅིག་ཨོ་དེ་འདུག་རྒྱ་དེ་སོ་བ་ཅིག་རེད། སྐད་ཆ་སྙན་པོ་ཞེ་དྲག་རེད། ངས་ཁོ་རང་གི་པང་པར་བསྡད་བྱས་ཨེ་ནི་སྒྲུང་ཉན་བྱས་བསྡད་ཀྱི་ཡོད། ཆུང་ཆུང་སྒང་ལ་ད་ལོ་ཕལ་ཆེར་བདུན་བརྒྱད་དེ་བ་མེད་འགྲོ། ཆུང་ཆུང་རེད། ཡ། སྙིང་རྗེ། ཡང་རྫོགས་སྐད་ཀྱི་རུ་སྐྱེ་སྐྱོར་དང་། རྫོགས་སྐད་སྐྱེ་བའི་ཁུ་ལུ་པའི་མགོ་ཞིག་དང་པའི་ཅིག་རྒྱ་རུ་དེ་བྱས་ནི་པའི་ཙི་གུ་རུ་ཞིག་ཅིག་ཡོད་རེད། ད་ག་ད་དེ་ནས་ཕྱིས་སུ་དཔལ་ལྡན་སྟོབས་རྒྱལ། ག་ད་རྐང་རུ་དེ་ཡང་ད་བོད་རང་སྐྱོང་ལྗོངས་ཀྱི་ད་དྲུང་ཆེ་གཞོན་པའི་གྲས་བྱས་བྱས། ད་དེ་དུས་ཞེ་དྲག་ཤི་ཡོད་རེད། ཨོ་དེ་དངོས་གནས་དྲང་གནས་ད་སྔར་གྱི་ལོ་རྒྱུས་དེ་འདྲའི་བཤད་ཡ་ད་ཁོ་རང་གི་ལོ་རྒྱུས་དེ་འདྲའི་མང་པོ་བཤད་སོང་དུས་དངོས་གནས་དྲང་གནས་ཀྱི་ད་ལྷག་བསམ་པའི་སྙིང་སྟོབས་ཨོ་ཕ་གི་འགྱུར་བ་མེད་པ་རེད་ཤག་ཨ་ནི་སྐུ་མདུན་སྐུ་གོང་མ་ལ་ཅིག་སྨར་ཁམས་ཁུལ་ནས་དཔལ་ལྡན་སྟོབས་རྒྱལ་གྱི་མགོ་རུ་ཁྲིད་ནས་ཅིག་ཁ་ཐུག་དེ་ཏོག་ཙམ་ཡང་ཅིག་སྐུ་མདུན་སྐུ་གོང་མ་གཤེགས་པའི་རྗེས་ལ་ཡང་ཟིང་ཆ་བྱུང་ཡིན་པ་རེད། ཨོ་དེ་ཚོའི་གྲས་དེ་ད་སྐུ་མདུན་སྐུ་གོང་མ་དགོངས་པ་རྫོགས་ནས་ཨ་ནི་ཀུན་འཕེལ་ལགས་དང་ཅིག་དེ་ཚོའི་གྲས་དཀའ་ངལ་འཕྲད་འདུག་ཟེར་དུས་ཙ་ནས་སྐུ་མདུན་སྐུ་གོང་མའི་ད་ཅིག་ག་ཚོད་རེད་ཞེན་ཁོག་རུ་བྱས་བྱས་དེ་འདྲའི་གི་ད་གནས་ཚུལ་དེ་ཚོའི་གྲས། སྒྲུང་རུ་ཤ་བཤད་མྱོང་། ཞེ་དྲག་ཡག་པོ་རེད་ཤག་དངོས་གནས་དྲང་ལྷག་བསམ་རྣམ་དག་བྱས་ཙང་ཁྱེད་རང་ཚོ་སྨར་ཁམས་པའི་ཅིག་ལོ་རྒྱུས་བཤད་དུས་ཙ་ནས་ང་དེ་དེ་ཡང་བསམ་བློ་ཞིག་འཁོར་སོང་། ཚང་མས་ཞེ་དྲག་ཡག་པོ་རེད། ཨོ་ད་འདི་ཅིག་ལབ། ད་འདི་ནས་ད་རེས་ཆོས་འབྲེལ་འདི་ད་ངས་ལ་མགོ་འདི་ད་གིན་ང་ཚོ་བཏོན་བསྡད་ཡག་གི་རྟེན་འབྲེལ་བསྟོད་པའི་ནང་ལ་ཡ་རྗེ་རིན་པོ་ཆེ་གིས། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལེགས་པར་ཁྱོད་ཀྱིས་གཞན་གྱིས་མིན། ད་དེའི་གཞུག་གུ་དེ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མི་མཛད་ཁྱོད་ལ་མིན། ཞེས་ད་གསུངས་བཞག་པ་དེ། ད་བསྟན་པའི་སྙིང་པོ་དེ་གསུང་གི་ཡོད་རེད། ང་རང་ཚོ་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་ད་སྙིང་པོ་དེ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་སངས་རྒྱས་ཀྱི་བསྟན་པ་རྩ་བ་ད་འདི་སྒང་ཐུག་ཡོང་གི་ཡོད་རེད། ཨ་ནི་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་རུ་དེ་མི་བཅོམ་ལྡན་འདས་ད་མངོན་པར་རྫོགས་པ་ག་སོགས་རུ་ཕ་གི་སངས་མ་རྒྱས་པའི་གོང་ལ་ཡ་ཅིག་ཨ་ནི་ག་སོགས་ད་བྲམ་ཟེ་བླ་མ་ཅིག་ཨ་ནི་ལྷག་སྤྱོད་ལ་སོགས་པ་དེ་འདྲའི་གི་མི་བསྟེན་པ་ནང་བཞིན་རེད་ལ། གང་ལྟར་དེའི་ཚེ་དེའི་དུས་རྒྱ་གར་ལ་ད་ཇེན་དེ་དུས་ཕལ་ཆེར་དར་ཚར་རེད། ཕལ་ཆེར་ལོ་300་སོ་གྲངས་ཅིག་སྔ་ཡོད་ཡིན་ན། བྱས་ནས་འོ་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་མ་བྱུང་གོང་ལ་ཡ། ད་བཅོམ་ལྡན་འདས་ད་ཆོས་འཁོར་མ་བསྐོར་གོང་ལ་ཡ་ཇེན་གྱི་ད་ཆོས་བརྒྱུད་དེ་ཡོད་དེ་ཡོད་རེད། དེ་དང་དེ་འདྲ་གི་ད་ལོ་བའི་དེ་བརྒྱ་ཕྲག་མང་པོའི་གོང་ནས་ཧ་ལམ་སྟོང་ཕྲག་གི་གོང་ནས་ཡོད་བསྡད་པའི་རྒྱ་གར་ཆོས་བརྒྱུད་མང་པོ་ཅིག་དེ་ཚང་མ་ལོག་གི་བཟོད་པ། བྱམས་པ། བརྩེ་བ། ཚང་མས་ད་གསུང་གི་ཡོད་རེད། ཨེ་ནི་ཚུལ་ཁྲིམས། ཏིང་ངེ་འཛིན། ཚང་མ་ཡོད་རེད། ད་ག་ནང་བཞིན་གྱི་ཞི་རགས་ཀྱི་རྣམ་པ་ཅིག་གི་ལམ་སྒོམ་ཡག་གི་ཤེས་རབ། ད་བསླབ་པ་གསུམ་གྱི་ཉམས་ལེན་ཡོད་ཡོད་རེད། ད་བཅོམ་ལྡན་འདས་ཀྱིས་འོ་ད་དེའི་ཚེ་དེའི་དུས་ཀྱི་གང་ལྟར་ཨེ་ནི་མུ་སྟེགས་པའི་སྟོན་པ་སུ་གཅིག་གིས་པའི་དགོངས་པ་མ་ཞུ་ཡ་ཅིག་བདག་མེད་པ་ཟེར་ཏེ་གསུངས་ཡིན་པ་རེད། སྟོན་པ་གཞན་དག་ཚང་མ་ལོག་གི་གང་ཟག་གི་བདག་བདག་བདག་ཟེར་བྱས་ནས་ཞེ་པོ་ཅིག་ད་རྩ་ཆེན་པོ་བརྩི་བསྡད་ཡ་ཅིག་དེ་ནི་དུས་ད་ལྟ་བར་དུ་འཛམ་བུ་གླིང་འདི་སྒང་ལ་ཡ་སངས་རྒྱས་ཀྱི་ཆོས་མ་གཏོགས་པ་ཅིག་གི་ཆོས་ལུགས་ཚང་མ་ལོག་གི་ཨ་ནི་ང་རང་ཚོ་གང་ཟག་རང་རྒྱུད་ཐུབ་པའི་ད་སྤྱིར་གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་དེ་འདྲའི་ང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ཡོད་ཡོད་པ་བྱས། དེའི་གྲངས་ནི་གང་ཟག་རང་རྒྱུད་ཐུབ་པའི་རྫས་ཡོད་དུ་འཛིན་པའི་ངའོ་སྙམ་པའི་དེ་གང་ཟག་རང་རྒྱུད་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་ལྷན་སྐྱེས་ཡོད་པ་བྱས། ད་དེ་ཡི་དེ་གི་བརྟན་པོ་གཏོང་ཡག་དོན་དག་ལ་ཡ་ཨེ་ནི་རྟག་གཅིག་རང་དབང་ལ་བདག་དེ་འདྲ་ཞིག་བཤད་ནས་ད་ལྟ་འཛིན་པ་ཀུན་བཏགས་དེ་གི་འཛིན་པ་ལྷན་སྐྱེས་དེ་ལ་ཕར་ཞབས་འདེགས་ཞུ་ཡག་ཅིག་བྱེད་དུ་འདུག་བ། ད་དུས་ད་ལྟ་བར་དུ་གང་ལྟར་ད་ལོ་སྟོང་ཕྲག་གསུམ་བཞི་དེའི་རིང་ལ་ཡ། སངས་རྒྱས་པའི་ཆོས་ཁོ་ན་བདག་མེད་པ་ཟེར་གསུང་མཁན་དེ་གཅིག་པོ་ཆགས་བསྡད་ཀྱི་ཡོད་རེད། དེ་བདག་མེད་པ་ཟེར་ཡག་གི་དེ་ཞེ་ས་མ་ཞེ་ན་ཅིག་བཀའ་རུ་བཏང་ཅིག་གསུང་མཁན་མ་རེད། རྒྱུ་མཚན་གྱི་ཐོག་ནས་གསུང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ལབ་ན་ཨེ་ནི་རྒྱུ་རྐྱེན་གྱིས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེའི་ཐོག་ནས་ད་བདག་མེད་པ་ཟེར་གསུང་བསྡད་ཀྱི་ཡོད་རེད། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་དང་། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་བརྗོད་པ་ཡིན་ཟེར་ད་གསུངས་བཞག་དེ་འདྲ་ཡིན་པ་རེད། འོ་ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པ་དེ་རེད་འདུག་བ། ཅིག་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཚུལ་ཁྲིམས་དང་ཟེར་ཚུལ་གྲས་མུ་སྟེགས་པའི་གཞུང་དེ་རིང་ཁ་སང་ཡིན་ནའི་འཛམ་བུ་གླིང་འདིའི་ཆོས་བརྒྱུད་མང་པོའི་ནང་ད་དེ་ཉམས་ལེན་བྱེད་བསྡད་ཀྱི་ཡོད་རེད། ད་ལྟ་གྲུབ་མི་འདྲ་བ་ལྟ་བ་མི་འདྲ་བ་ཡོད་པའི་ཆ་ནས་འགྲེལ་བཤད་སྐྱོན་སྟངས་དང་དེ་འདྲ་མི་འདྲ་ཡོང་གི་རེད་མ་གཏོགས་གཞན་རྩ་བའི་མི་གཞན་སྡུག་བསྔལ་ལས་ཅིག་འདྲེན་འདོད་དང་གཞན་བདེ་བ་དང་ལྡན་འདོད་ཀྱི་བློ་ད་ཆོས་ལུགས་ཚང་མའི་ནང་ད་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་ནང་ལ་ཡོད་བསྡད་འདུག་བ། འོ་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ད་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་ནས་ད་གསུངས་བཞག་ཅིག་བྱས། ད་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ནས་ད་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་ཡང་མེད་པ། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གཅེར་བུ་པ་ལ་སོགས་པ་དེ་ཚོ་གྲས་ཀྱིས་གསུང་གི་ཡོད་རེད། ད་རྟག་གཅིག་རང་དབང་ལ་བདག་མེད་པ་འདི་ད་གསུང་བསྡད་ཀྱི་ཡོད་རེད། ད་བྱས་ནས་གང་ལྟར་ཡིན་ནའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ད་བདག་མེད་པ་ད་འདི་ཡིན་འདི་ད་ཡོངས་གྲགས་བྱས། ཁ་ཀུན་ལ་ནང་པ་ཀུན་གྱིས་ད་ཁྱབ་ཐུབ་པ་ཅིག་དེ་ཡིན་ན་རྩ་བ་ད་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཁོའི་ཐོག་ནས་དགོངས་པ་ཡོང་འདུག་བ། ད་བ་དེ་ལྟ་བུའི་ནི་རྟེན་འབྱུང་དེ་དེ་ཡང་མྱ་ངན་འདའ་ཕྱིར་ཏེ་ཞེས་གསུངས་དུས་ཙ་ནས་ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་རྟེན་འབྱུང་གསུངས་བཞག་དེ་ད་གཙོ་བོ་གཙོ་བོ་མྱང་འདས་ཐོབ་ཡག་གི་དོན་དག་ལ་གསུང་གི་ཡོད་རེད། གསུངས་དུས་ཙ་ནས་ད་བརྟེན་ནས་བཏགས་པའི་རྟེན་འབྱུང་དེ་ཐོན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཁྱོད་ལ་མེད་ཟེར་ནས་ད་གསུངས་པ་ནང་བཞིན་དེ་འདྲ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་འོ་ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པའི་གནད་ཤེས་པ་ཟེར་ན་ད་འདི་འདྲ་ཞིག་དེ་ཤེས་དགོས་པ་རེད། ད་ག་ནང་བཞིན་བྱས་ན་དགའ་ལྡན་ལྷ་བརྒྱ་མའི་ནང་ལ་ཡང་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཟེར་ནས་གསུངས་བཞག་སྟེ། ད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་མཁས་པ་དང་གྲུབ་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་བྱུང་བ་འདི་ནང་ནས་རྟེན་འབྱུང་གི་སྐོར་ལ་དཔྱིས་ཕྱིན་པ་གཅིག་གི་འགྲེལ་བཤད་གོ་བདེ་པོ་གསལ་པོ། གཞུང་ཆེན་མོའི་ཁུངས་གཞུང་ཆེན་མོའི་དོན་དག་དེ་མ་ཁུངས་བསྒྲིགས་ནས་གསུང་མཁན་ཅིག་རྗེ་རིན་པོ་ཆེས་གསུངས་ནང་བཞིན་ད་མེད་པ་རེད། ག་ཚོད་ཞུ་བ་ཡིན་པ། ཨ་ནི། དུས་ཕྱིས་ཀྱི་ཨ་ནི་སྔ་འགྱུར་གྱི་ཨ་ནི་མཁས་པ་ཨ་ནི་མི་ཕམ་གྱིས་རྗེ་རིན་པོ་ཆེ་བསྟོད་པ་དེ་རྟེན་འབྱུང་གི་ད་གཏམ་དཔེ་དམིགས་བསལ་གྱི་བོད་ཀྱི་ད་གསལ་པོ་གསུངས་བཞག་པ་དེ་བཀོད་ནས་རྗེ་རིན་པོ་ཆེ་བསྟོད་པ་མཛད་འདུག་བ། ད་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚང་མ་ལོ་ད་ཅིག་བསྟན་པ་རྒྱས་པར་ཤོག་ཟེར་བ་རེད། བསྟན་པ་རྒྱས་དགོས་ན་རྩ་བ་དེ་ཐོག་ནས་ད་བསྟན་པ་རྒྱས་བསམ་བློ་བཏང་དགོས་རེད་མ་གཏོགས་ཡན་ལག་ཐོག་ནས་ཡག་པོ་དེ་ཞག་རེད། རྩ་བ་བརྟན་ན་ཡལ་ག་དེ་རྒྱས་ཡོང་གི་རེད། རྩ་བ་མ་བརྟན་ན་ཡལ་ག་དེ་བརྟན་པོ་གི་བསྡད་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ད་དེ་རྟེན་འབྱུང་གི་དེ་ཁོ་ན་ཡིན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ཅིག་ད་ཞུ་སྙིང་འདོད་བྱུང་། ཨོ་ཡ། བྱས་ཙང་ཨིན་གཏམ་ཞུ་ཡང་སང་ཉིན་ཞུ་ཡ་ཡོང་གི་རེད། དེ་འདྲ་ཞིག་རེད་ཤག་ཡ་ད། དེ་ལྟ་བུའི་ད་བསྟན་པའི་གནད་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདི་ཡིན་ཏེ། ད་པའི་མིག་ཚ་ཚ་བོ་དུ་མ་བལྟས་པ་ཐབས་མེད་པ་ཆགས་པ་རེད། ད་མིག་ལོང་བ་ཡིན་ནའི་ད་མི་གཅིག་བློར་བཅུག་སོ་སོ་བསམ་བློ་བཏང་བྱེད་དགོས་ཀྱི་རེད་འདུག་ག་དེ་འདྲ་རེད། ད་ད་ག་ནང་བཞིན་རྗེ་རིན་པོ་ཆེ་གསུང་ལ་ཆ་བཞག་ནས་ལྷག་མཐོང་ཆེ་ཆུང་གཉིས། ཨ་ནི་རྩ་འཇུག་གི་རྣམ་བཤད་གཉིས། དྲང་ངེས་ལེགས་བཤད་སྙིང་པོ་བྱས་ནས་ད་འདི་གི་འདི་ཨ་ནི་ད་རི་བོ་དགེ་ལྡན་པ་ཚང་མ་ལོ་ད་འདི་གི་འདི་ལྟ་དགོས་པ་རེད། ཡང་ངས་འདི་འདྲ་ཆགས་པོ་བཤད་པའི་ཁ་ཐུག་དེ་ཡང་ངས་ཞབས་འདྲེན་ཅིག་ཞུས་པ། ཁྲི་ཤིས་པོ་ཆེ། བླ་མ་བསམ་གྱིས་མི་ཁྱབ་པ་རེད། བྱས་ནས་ངའི་རྩ་ནས་གསང་བ་འདུས་པའི་དབང་གསན་པ་རེད། མ་གཞི་ཁྲི་ཤིས་རིན་པོ་ཆེ་པས་རིས་མེད་བྱས་ནས་དེ་སྔ་ཟིང་འཁྲུག་མ་བྱུང་གོང་ནས་བོད་ལ་ཡ་ད་དེ་ལྷུན་གྲུབ་བརྩོན་འགྲུས་སྐུ་མདུན་ནས་སྤྱོད་འཇུག་གསན། བྱས་ནས་ད་དེ་དུས་རེ་དོགས་གང་མེད་པ། བྱས་ངས་ད་ལྷུན་གྲུབ་བརྩོན་འགྲུས་སྐུ་མདུན་ནས་རིན་པོ་ཆེ་གསན་བཞག་པའི་བརྒྱུད་པ་དེ་ཡང་ངས་ཅིག་ཆེད་མངགས་ཞུས་ཡིན། ག་རེ་ཟེར་ན་ད་དེ་དགེ་ལུགས་ཀྱི་བརྒྱུད་པ་དེ་ཆགས་བསྡད་ཀྱི་ཡོད་རེད། ཁུ་ནུ་བླ་མ་རིན་པོ་ཆེ་དེ་ཁམས་ཕྱོགས་ནས་ད་རྫོགས་ཆེན་གྱི་བརྒྱུད་པ་ཆགས་བསྡད་ཡོད་རེད། ད་དེ་གཉིས་ཆར་ལོ་ཕལ་ཆེར་རྫ་དཔལ་སྤྲུལ་ད་ཕལ་ཆེར་ཐུག་པ་གཅིག་པ་ཡིན་བསམ་གི། ཨོ་བྱས་འདུག་ཟེར། ཞེ་དྲག་ཡག་པོ་རིན་པོ་ཆེ། དེ་དུས་མི་གི་བྲག་སྒོ་ཀ་གླིང་ལ་ཡོད་བསྡད་པའི་ད་ལྟ་ང་ཚོའི་ད་ཁྱེད་ངེད་རང་ཨ་ཡོད། དགེ་བཤེས་གཅིག་ཡོད་རེད། དགེ་འདུན་གང་ཅི་ཟེར་མཁན་གཅིག་ཉམ་ཆུང་ཉམ་ཆུང་རེད། ཨོ་དེའི་སྐུ་མདུན་ནས་རིན་པོ་ཆེ་གི་ལམ་རིམ་གསན་འདུག་བ། ཙ་རིན་པོ་ཆེ་རིས་མེད་གནང་མཁན་ཅིག་བོད་ལ་ཡོད་དུས་ཙ་ནས་དེ་འདྲ་རེད། བྱས་ནས་འོ་རིན་པོ་ཆེ་ཨེ་ནི་བྱས་ནས་འོ་གསང་བ་འདུས་པའི་དབང་གསན་པ་རེད། གསང་བ་འདུས་པའི་དབང་གསན་ནས་ད་གསང་བ་འདུས་པའི་ལྗགས་བསྙེན་ཅིག་གནང་ཡག་དགོངས་པ་བཞེས་བྱས་ཨེ་ནི་བལ་ཡུལ་ལ་ཕར་ཕེབས་ཚར་ནས་དེ་འདྲའི་དགེ་ལུགས་དགོན་པ་དེ་འདྲ་ཁ་ཤས་ཤིག་ལ་ཡ་ཨེ་ནི་གསང་བ་འདུས་པའི་ཨེ་ནི་བསྙེན་པ་གཏོང་སྟངས་དང་ཨེ་ནི་སྦྱིན་སྲེག་དེ་ཚོ་གྲས་ཨེ་ནི་ག་འདྲ་ཞིག་ཡོད་ན་ཟེར་ནས་དཔེ་ཆ་དེ་འདྲའི་རིན་པོ་ཆེ་གཡར་ག་བཏང་ཡིན་གསུངས་པ་རེད། དེ་རིན་པོ་ཆེ་རང་གསུང་གི། ཨེ་ནི་ད་དགོན་པ་ཐེབས་དགེ་ལུགས་དགོན་པ་ཐེབས་ཆག་ཅིག་ད་འདྲ་འདུག་ག་ཨེ་ནི་འདི་འདྲ་བ་དེ་གི་ཨེ་ནི་མེད། དཔེ་ཆ་འདི་གསང་བ་འདུས་པའི་ཨེ་ནི་བསྙེན་ཡིག་དང་འདི་སྦྱིན་སྲེག་འདི་འདྲའི་སྐོར་ག་གེ་མེད། ཁྱེད་རང་ཚོ་དགེ་ལུགས་པ་རེད་པ་ཟེར་ནས། དེ་བ་ཞུས་ཙང་ཨོ་ང་ཚོ་དགེ་ལུགས་པ་རྣལ་འབྱོར་མ་གཙོ་བོ་ཞིག་རེད། ཨེ་ནི་དེ་བླ་མ་མཆོད་པ་དང་རྣལ་འབྱོར་མ་གཙོ་བོ་ཞིག་རེད། གསང་བ་འདུས་པ་ང་ཚོ་མེད་ཟེར་ཟེར་འདུག་ས། ད་དེ་ཡང་དགེ་ལུགས་པའི་ཞབས་འདྲེན་རུ་གཅིག་ཡིན་ད་དེ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དངོས་གནས་རང་ད་རྗེས་གསུམ་དེ་ཡིན་ཏེ་ཨེ་ནི་སྔགས་ལ་ཆ་བཞག་པ་ཡིན་ན་ད་གསང་བ་འདུས་པ། ད་དཔེར་ན་གསང་བ་འདུས་པའི་ཉམས་ལེན་དམིགས་བསལ་གཙོ་བོ་གཙོ་འདོན་མ་བྱེད་མཁན་ཞིག་ནི་གསང་སྔགས་ཀྱི་གོ་བ་ཆ་ཚང་ཞིག་ཡོང་བ་ལ་ཡང་གསང་བ་འདུས་པ་མ་བསྡད་པ་ཐབས་ཡོད་མ་རེད། རྗེ་རིན་པོ་ཆེ་གིས་རྒྱུད་རྒྱལ་འདུས་པའི་ལམ་གྱི་མཆོག་བརྙེས་པ་ཟེར་ནས་ད་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི་གསང་བ་འདུས་པ་གལ་ཆེན་པོ་ཞིག་རེད། འོ་ད་དེ་ཡིན་དུས་གང་ལྟར་དགེ་ལུགས་པ་ཡིན་པ་ཡིན་ན་འོ་ད་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་བྱས་ཨེ་ནི་དེ་ནས་ལྷག་མཐོང་ཆེ་ཆུང་ལ་སོགས་པ་རྗེ་རིན་པོ་ཆེ་གི་གཞུང་ཚན་པ་ལྔ་དེ། སྔ་མོ་རྒན་སྤྲེའུ་སྐྱབས་དཔོན་གྱིས་དེ་འདྲ་གསུང་ཡ་ཡོད་རེད། ད་ལྷག་མཐོང་ཆེ་ཆུང་གཉིས། རྩ་ཤེ་རྣམ་བཤད་གཉིས། ལེགས་བཤད་སྙིང་པོ་བྱས་ནས་དེ་ལྔ་པོ་དེ་རྒྱུས་ཡག་པོ་ཞིག་བཟོས་པ་ཡིན་ན་ཨ་ནི་ལྟ་བ་མ་སྐྱེས་པ་ཐབས་ཡོད་མ་རེད་ཟེར་ནས་གསུང་ཡག་གི་དེ་འདྲ་གསུང་རྒྱུན་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེའི་རིགས་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ཨ། ཨ་ནི་ལམ་རིམ་ཆ་བཞག་ན་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ད་ག་རང་གཙོ་བོ་རེད་ཤག་དེའི་གསུང་བཤད་གནང་ཡ་དེ་ཡིན་དེ་བསྟན་པ་སྤྱི་མཚན་བྱས་ནས་ཀུན་ལ་ཁྱབ་ཐུབ་ཡ་ཅིག་ད་ཅིག་ལམ་རིམ་ཆུང་ཆུང་ཆུང་དེ་ཚོ་གྲས་དེ་ཨ་ནི་ངས་འདི་ཞུས་ན་ཚོ་འགྲིག་མ་རེད་མ་གཏོགས་གཞན་ཅིག་ས་ཁུག་ལུང་ཁུག་ལ་ཡ་ཅིག་ཆུང་ཆུང་བྱས་ནས་ད་གསུང་བཤད་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཨ་ད་དངོས་གནས་དྲང་གནས་ཀྱི་བསྟན་པ་སྤྱིའི་ཁོག་ཕུབ་པའི་ཐོག་ནས་ཨ་ནི་ལམ་གྱི་རིམ་པ་མ་ད་བློ་མ་རུངས་པ་དེ་ཨ་ནི་རིམ་པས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 ་བྱས་ནས་ད་སྦྱོང་ཡག་ཅིག་དེ་སྦྱོང་བ་ལ་བསྟན་པ་སྤྱིའི་ཁོག་ཕུབ་པ་ཅིག་ཡོད་ན་ཨ་ནི་དངོས་གནས་དྲང་གནས་ནུས་པ་ཐོན་པ་ཡོང་གི་རེད་མ་གཏོགས་བསྟན་པ་སྤྱིའི་ཁོག་ཕུབ་པ་ཞིག་མ་བྱུང་ན་ཨ་ནི་ཆོས་དེ་ད་རྨོངས་དད་མ་རེད་དེ། སྒྲུབ་པ་པོ་རང་ཉིད་བསྟན་པ་སྤྱིའི་ཁོག་ཕུབ་པ་ཞིག་མེད་པ་ཡིན་ན་ད་དད་པ་དེ་རྨོངས་དད་སོགས་ཆགས་འགྲོ་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ད་དངོས་གནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པའི་ད་ཆོས་ཀྱི་གནད་འགག་དེ་ད་ཤེས་པ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཞིག་གི་ཐོག་ནས་ཨ་ནི་སངས་རྒྱས་ཆོས་ཚོགས་མ་ཞིག་དྲངས་བསྡད་པ་ཡིན་ན་འགྲིག་འདུག་ཨ། འོ་ད་དེའི་བསྟན་པ་སྤྱིའི་ཁོག་ཕུབ་པའི་གནད་འགག་དེ་མ་ཤེས་ན་འོ་ད་དཔེ་གསང་བ་འདུས་པའི་བདག་བསྐྱེད་འདོན་བསྡད་པ་ཡིན་ནའི་ཧ་ལས་ག་གེ་མི་འདུག་ད་བདེ་གསང་འཇིགས་གསུམ་གྱིས་མཚོན་པའི་ཨ་ནི་རྒྱུད་སྡེའི་ལྷ་ཚོགས་ལ་ག་འདྲ་ཞིག་བསྟོད་པ་ཡིན་ནའི་ཨ་དེ་འདྲ་དེ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ང་ད་བསྟན་པའི་གནད་ཤེས་པ་བྱེད་དགོས་ཡ་ཚོ་ལ་དཔེ་གལ་ཆེན་པོ་རེད། ང་རའི་ཉམས་མྱོང་བརྩིས་པ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་ཡ་གཅིག་དེ་ གཙོ་བོ་རྗེ་ཡབ་སྲས་ཀྱི་གཞུང་འདི་ད་གཙོ་བོ་རྗེ་རིན་པོ་ཆེ་གསུང་འདི་རེད། རྗེ་རིན་པོ་ཆེ་གསུང་འདི་དེ་གི་བྱས། ཨ་ནི་དེའི་རྒྱབ་རྟེན་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདི་དེ་ཏོག་ཙམ་རྒྱུས་ཡོད་རུ་བྱས། ཅིག་གོམས་འདྲིས་རུ་ཏོག་ཙམ་བསྟེན་པའི་ཁ་ཐུག་ལ་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་ཡག་ཅིག་དེ་འདྲའི་གི་ད་རྟེན་འབྱུང་ལྟ་བ་ཟེར་དེ་དེ་རིང་ཁ་སང་ཆོས་མེད་མཁན་གྱི་མི་དེ་འདྲའི་ཁོ་བློ་གཟུ་བོར་གནས་པ་ཚོའི་གྲས་ལ་རྟེན་འབྱུང་གི་གཏམ་ཟེར་དེ་ཚང་མས་བློ་ལ་ཡ་ཁོ་ཆུག་ཡག་ཞིག་འདུག་ག་ངས་ཚན་ཞིབ་བཟུང་བ་ཡིན་ན་ངས་ངོ་ཤེས་པའི་ཚན་རིག་པ་མང་པོ་ཡོད་རེད། ཆོས་དད་ཡོད་མ་རེད་མང་པོ་ཅིག་ད་རེ་ཟུང་རེ་ཟུང་ཡང་ཚན་རིག་པ་ཆོས་དད་ཡོད་པ་དེ་འདྲ་ཡོད་རེད། ཅི་ཙང་ཆོས་དད་མེད་མཁན་རེ་ཚོའི་གྲས་དེ་རྟེན་འབྱུང་ཟེར་ཡག་གི་ལྟ་གྲུབ་འདི་ཤེས་དུས་འོ་ད་དེ་ད་དངོས་གནས་དྲང་གནས་ཀྱི་དཔེ་རྒྱུ་མཚན་ལྡན་པ་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་མཁན་ཞེ་པོ་ཅིག་རེད་ཤག་ཟེར་ནས་ཞེ་པོ་ཅིག་དགའ་པོ་བྱེད་འདུག་བ། ཙང་དེ་འདྲ་ཡིན་དུས་ང་ཚོ་ཆོས་སྤེལ་གྱི་ད་ཡོད་མ་རེད་དེ། ཙང་གང་ལྟར་ཅིག་ཆོས་ཀྱི་ཕར་འགྲེལ་བཤད་རུ་རྒྱག་དུས་ཙང་ནས། གང་ལྟར་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་འདིའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་སངས་རྒྱས་པའི་ཆོས་ཀྱི་ཨ་ནི་དངོས་གནས་ཅིག་ད་ཁྱད་ཆོས་མཐོང་ཐུབ་ཡག་ཅིག་ད་མི་ཚེ་སྐྱེལ་སྟངས་ཅིག་ཆ་བཞག་ནས་ཆོས་ཁས་མི་ལེན་མཁན་མི་གཅིག་གིས་མི་ཚེ་སྐྱེལ་སྟངས་དེ་ཡིན་ནའི་རྟེན་འབྱུང་ཟེར་ཡག་གི་ལྟ་གྲུབ་དེ་ཅིག་བསམ་བློ་ཞིག་འཁོར་བ་ཡིན་ན་ཅིག་དཔལ་འབྱོར་སྐོར་ཡིན་ནའི་རེད། ཁོར་ཡུག་སྐོར་ཡིན་ནའི་རེད། འཕྲོད་བསྟེན་སྐོར་ཡིན་ནའི་རེད། གང་དང་ཆབ་སྲིད་དང་ལོས་ཡིན། གང་དང་གང་ལ་ཡིན་ནའི་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་མཐོང་ཐུབ་ཡག་ཅིག་རྟེན་འབྱུང་གི་ལྟ་གྲུབ་མེད་ན། གཅིག་གཅིག་པོ་ཁ་ཐུག་དང་ངོ་གདོང་གང་ངོ་གདོང་དེ་ག་རེ་མཐོང་བ་ད་ག་གཅིག་པོ་ལ་ཨ་ནི་ཨ་འཐས་ཀྱི་འཛིན་པ་གཅིག་སླེབས་བྱས་ཨ་ནི་ད་རྙོག་དྲ་རྒྱུན་མ་ཆད་པ་དེ་ཡོང་བསྡད་ཡོད་རེད། ཕྱོགས་ཡོངས་ཀྱི་གནས་ཚུལ་ཏོག་ཙམ་བསམ་བློ་འཁོར་མཁན་ཅིག་ཡིན་ན། དེ་རྙོག་དྲ་དེ་འདྲ་ཚོ་འཕྲད་དེ་ལས་སླ་པོ་ཞིག་མེད་བསྡད་མཁན་ཁོ་རྒྱུ་དང་རྐྱེན་མང་པོ་ཅིག་དང་འབྲེལ་བ་ཡོད་པ་དེ་མཐོང་ཡོང་པ་ཡིན་ན་ཅིག་ཏན་ཏན་ཁྱད་པར་ཡོད་རེད། ས་དེ་འདྲ་ཡིན་དུས་ངས་དེ་བཤད་བསྡད་ཀྱི་ཡོད། རྟེན་འབྱུང་གི་ལྟ་གྲུབ་ཟེར་ཡ་དེ་འབྱུང་ས་དེ་སངས་རྒྱས་ཀྱི་ཆོས་ནས་བྱུང་བ་རེད། རེད་དེ་ཡིན་ནའི་དེ་ཁྱབ་ས་དེ་འཛམ་བུ་གླིང་གི་འོ་ད་ཅིག་ང་ཚོ་མིའི་བྱ་སྤྱོད་ཚང་མའི་ནང་ཁྱབ་ཐུབ་པ་ཞིག་ལ་ཟེར་ངས་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ངས་ནམ་རྒྱུན་ཆོས་ཚོགས་ཁག་ཅིག་དེ་བ་ཅིག་ཁྱེད་རང་ཚོ་དགེ་བཤེས་ཚོའི་གྲས་ངས་མང་ཆེ་བ་འདི་ཟེར་གྱི་ཡོད། གྲུབ་མཐའ་ཁྲིད་དགོས་རེད། གྲུབ་མཐའ་ཁྲིད་དགོས་རེད་ཟེར་ཡ་ཅིག་དེ་བཤད་དགོས་ཡ་དེ་གྲུབ་མཐའ་དེ་ཡི་དེ་གི་གཙོ་བོ་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་ཕྱི་ནང་གི་གྲུབ་མཐའ་མི་འདྲ་དེ་དེ་ལྟ་གྲུབ་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་དེ་གཙོ་བོ་ལྟ་བའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ལྟ་གྲུབ་ཁྲིད་ཡ་ཟེར་མཁན་དེ་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དེ་ལྟ་གྲུབ་རབ་རེད། དེ་གྲུབ་མཐའ་ཁྲིད་ཡ་ཟེར་མཁན་དེ་སངས་རྒྱས་ཀྱི་ཆོས་ཁྲིད་ཡག་གི་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡག་གི་ད་དེ་རྒྱུ་ཆ་ཡག་ཤོས་རེད་ཤག་ཨ་ནི་གྲུབ་མཐའ་ཁྲིད་དུས་ཙང་ནས་སྔོན་ལ་ད་ས་དགེ་བཀའ་རྙིང་བོན་དང་བཅས་པ་སུ་ལ་ནི་གི་རྩོད་པ་མེད་བསྡད་པ་གཅིག་དེ་ཨ་ནི་འདི་རེད། སློབ་དཔོན་ལེགས་ལྡན་གྱི་ཨ་ནི་དབུ་མ་སྙིང་པོ་རྩ་འགྲེལ་དེ། འགྲེལ་པ་རྟོག་གེ་འབར་བ་ཟེར་ཡ་དེ་ད་གྲུབ་མཐའ་ཆ་ཚང་གསུང་གི་འདུག་ག་ཨ་ནི་ཚད་ཆེན། འོ་ད་འདི་དེ་དེ་རྒྱ་གཞུང་རེད། བསྟན་འགྱུར་ནང་ལ་ཡོད་རེད། ང་ཚོ་ས་དགེ་བཀའ་རྙིང་ཚང་མ་ལ། དེ་འདྲ་ཡིན་དུས་ཙང་ནས་འོ་ད་རྩ་བའི་ང་ཚོ་ད་མི་རྒྱ་གར་མཁས་པ་ཚོས་ད་ཀླུ་སྒྲུབ་ཀྱི་རྗེས་འབྲང་དེ་ཚོའི་གྲས་ཀྱིས་གྲུབ་མཐའ་མཛད་ཤག་འོ་ད་དགག་པ་དེ་ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ་མང་པོ་ཡོད་རེད། ཞི་བ་ལྷའི་གསུང་ནང་ལ་ཡོད་རེད། ད་དེ་དང་དེ་འདྲ་གི་གཞུང་མང་པོའི་ནང་ལ་ཡོད་རེད། ད་གྲུབ་མཐའ་ནང་མར་སྤང་བྱས་ནས་མར་གསུངས་ཡོང་མཁན་དེ་རྟོག་གེ་འབར་བའི་ནང་ལ་འདུག་ག་བྱས་ཙང་ཀ་ང་ཚོ་ཅིག་ཆོས་ཚོགས་ཚོས་ཅིག་རྟོག་གེ་འབར་བ་བསྟན་འགྱུར་ནང་གི་རྟོག་གེ་འབར་བ་ཟེར་འདི་ཁྲིད་ཡ་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། གང་ལྟར་ཅིག་ལྟ་བའི་ཐོག་ནས་ལྟ་གྲུབ་ཀྱི་ད་མི་འདྲ་དེ་འདུག་སེ་མར་ངོ་སྤྲད་ནས་ཨེ་ནི་སངས་རྒྱས་ཀྱི་ཨེ་ནི་དེའི་ནང་ནས་ད་དབུ་མ་པའི་ཡ་ཨེ་ནི་ཡ་ཁྲིད་ཡོང་དུས་ཙང་ནས་ཨེ་ནི་སྟོང་དང་རྟེན་འབྱུང་ཟེར་དེའི་སྒང་ལ་སླེབས་ཡོང་དུས་ཁོ་མི་ཚེ་སྐྱེལ་སྟངས་སྐོར་ལ་ཕན་གྱི་རེད། ཡག་པོ་འདུག་ག་དེ་ང་ད་དེ་དཔེ་ཆ་མང་པོ་ཡོད་པ་ཡིན་དུས་ཙང་ནས་ང་དེ་བཤད་སྙིང་འདོད་པ་རེད། མི་ཤེས་ན་ཕལ་ཆེར་ཁྱེད་རང་ཚོ་མཁྱེན་གྱིན་པ་རེད། འོ་དེ་འདྲ་ཞིག་རེད། གཅིག་བྱས་ན་ཁྱེད་རང་ཚོ་ཁ་ཤས་ཡོད་རེད་དོ། འོ་ད་རྒྱལ་བ་རིན་པོ་ཆེ་ག་དུས་བཤད་ཅིག་ཁ་གདངས་ཚད་ལོག་ལ་སྟོང་ཉིད་དུ་སྟོང་ཉིད་ཟེར་ཟེར་གྱི་བསམ་ནས། ད་དེ་ཁོ་ར་ཁོ་རེ་པག་ཅིག་ཞིག་གི་ཕེར་ཤ་ཞིག་གི་བསམ་ཁ་ཤས་དྲན་གྱི་ཡོད་འགྲོ། དེ་འདྲ་རང་མེད་ད། བསྟན་པའི་གནད་ལ་ཐུག་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ངས་འདི་ཅིག་ཡང་གནས་ཚུལ་འདུག་རེད་ཟེར་ཅིག་ཞུ་སྙིང་འདོད་བྱུང་། ཡ་ད་དེ་ལྟ་བུའི་སྟོང་པ་ཉིད་ཟེར་འདི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་སྒྲུབ་ཡག་གི་ད་ཐབས་ཀྱི་རྩ་བ་འདི། འདི་བཤད་མ་ཐག་པ་ནང་བཞིན་གྱི་དེ་ཡང་མྱ་ངན་འདའ་ཕྱིར་ཏེ། གཞན་འགྱུར་མི་བརྩོན་ཁྱོད་ལ་མེད་ཟེར་ནས་ད་མྱང་འདས་ཐོབ་ཡག་གི་ད་ཐབས་ཅིག་སངས་རྒྱས་ཀྱི་ཆོས་ངོ་མ་དེ་སྐྱེས་བུ་འབྲིང་གི་ཁ་ཐུག་ནས་ཡོང་བསྡད་ཀྱི་ཡོད་རེད། སྐྱེས་བུ་ཆུང་ངུའི་ཆོས་སྐོར་དེ་དེ་ད་ཕྱི་ནང་ཐུན་མོང་བ་ཞིག་ཕལ་ཆེར་ང་དེ་ག་རང་བརྩི་གི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་སྐྱེས་བུ་འབྲིང་ནས་ད་བདེན་བཞི་གསུངས་བཞག་པ་དེ་ནས་མར་བྱས་ནས་ད་ངས་བཤད་ཡ་དེ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་དགོངས་པ་དེ་ཡོད་པའི་བཟོ་ཅིག་ཡོད་རེད། ད་ཁྱེད་ཚོ་ཞིབ་ཚགས་པོ་བྱས་གཟིགས་དང་། ཡི་གེ་མགོ་ད་ག་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་དེ་བྱས་ནས་ཚིག་ཁོ་རང་གསལ་པོ་ཞིག་རེད། དང་པོ་ནས་བྱང་ཆུབ་ཀྱི་སེམས་ངོ་སྤྲོད་བྱེད་ཡ་ད་འདི་གོ་བ་རེད། གཞན་དངོས་གཞི་བྱང་ཆུབ་སེམས་སྦྱོང་བར་ལ་མ་སླེབས་བར་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྐོར་ལ་བསམ་བློ་མ་འཁོར་ན་ཨ་ནི་དོན་ཆེན་པོ་ལས་ཉམས་ཀྱི་རེད་ཅེས་གསུང་གི་འདུག་བ། བྱང་ཆུབ་ཀྱི་སེམས་ངོ་སྤྲོད་བྱེད་དགོས་བྱུང་ན་སྟོང་ཉིད་ལྟ་བ་མེད་ན་ཁག་པོ་ཆགས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་འོ་ད་ཅིག་ཞུ་སྙིང་འདོད་སོང་། འདི་གཅིག་བྱས། ད་དེ་ལྟ་བུའི་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཅིག་ཐོས་པས་གོ་བ་ཆགས་པ་ཙམ་གྱིས་ཡོང་གི་ཡོད་མ་རེད། བསམ་པས་སེམས་ལ་ཡ་ཅིག་འགྱུར་བ་ཐེབས་ཅིག་དགོས་ཀྱི་ཡོད་རེད། ད་སེམས་བྱུང་གི་ངེས་ཤེས་སྐྱེས་ནས་སེམས་ལ་ཡ་ག་ལ་གང་འཚམ་གྱི་ཅིག་གི་རྩོལ་བཅས་ཀྱི་མྱོང་བ་རོ། དེ་ནས་ཡང་ག་ལ་གང་འཚམ་ཅིག་བྱུང་བ་ཡིན་ན་ཡང་ད་དེ་ད་ཉོན་མོངས་ཀྱི་གཉེན་པོ་འགྲོ་བ་ལ་དེས་མི་ཕན་པ། གང་ལྟར་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་བློ་དེ་རྩེ་གཅིག་པའི་བསམ་གཏན་གྱི་གྲོགས་བྱས་ནས་ད་ཡོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྔ་པ་བསམ་གཏན་གྱི་ཕར་ཕྱིན་ནི་སྤྱོད་འཇུག་ལས། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་ཅེས་སེམས་དམིགས་པ་ལས་གཞན་དུ་མི་གཡེང་བར་གནས་པས་སེམས་རྩེ་གཅིག་པ་ལ་གོམས་པ་མཐར་ཕྱིན་པ་ན་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པར་འགྱུར་ལ། དེ་ཡང་ལམ་རིམ་ཆེ་ཆུང་སོགས་གོང་མ་རྣམས་ཀྱི་གསུང་རབ་ཏུ་བསམ་གཏན་དང་ཤེས་རབ་ཀྱི་སྐོར་ལ་མདོར་བསྟན་རྒྱས་བཤད་ཀྱི་ཚུལ་དུ་ཞི་ལྷག་གཉིས་ལོགས་སུ་མཛད་ནའང་། དངོས་དོན་གཅིག་གི་ཉམས་ལེན་སྙིང་པོར་དྲིལ་བའི་ཚེ་ཞི་གནས་ཀྱི་དམིགས་པ་ས་བཅད་ལྔ་པ་དང་ལྷག་མཐོང་གི་དམིགས་པ་ས་བཅད་དྲུག་པར་མཛད་ནས། མཇུག་ཏུ་བསྡུ་བའི་དངོས་པོ་བཞི་ཡི་དོན་བསྡུ་བ་ལགས་པས། ཟེར་ནས་ད་ཕྱིན་དྲུག་གསུངས་པའི་ནང་ད་ག་ཨེ་ནི་ཞི་གནས་དང་ལྷག་མཐོང་ད་ག་ད་གསུངས་བཞག་གི་ཡིན། དེ་རེད། དེ་ལྟར་ན་བསམ་གཏན་ནམ་ཏིང་ངེ་འཛིན་གྱི་ཉམས་ལེན་ཞི་གནས་བསྒོམ་པ་ལ་དགོངས་འགྲེལ་ལས། སྐྱེ་བ་པོ་ཡི་ལྷག་མཐོང་དང་། ཞི་གནས་བསྒོམ་པར་བྱས་ནས་ནི། གནས་ངན་ལེན་གྱི་འཆིང་བ་དང་། མཚན་མའི་འཆིང་ལས་རྣམ་གྲོལ་འགྱུར། ཞེས་གནས་ངན་ལེན་གྱི་འཆིང་བ་མྱོང་བ་ས་བོན་དང་བཅས་པ་རྩ་བ་ནས་དྲུངས་ཕྱུང་བ་ཤེས་རབ། ད་ཤེས་རབ་དེ་དང་བདག་མེད་རྟོགས་པའི་ཤེས་རབ་དང་གནས་ངན་ལེན་གྱི་འཆིང་བ་མྱོང་བ་ས་བོན་དང་བཅས་པ་རྩ་བ་ནས་དྲུངས་ཕྱུང་བ་ཇི་ལྟ་བ་རྟོགས་པའི་ཤེས་རབ། འཇིག་རྟེན་ལས་འདས་པའི་ད་ལྷག་མཐོང་གསུང་ཡག་གི་ཤེས་རབ་དང་། མཚན་མའི་འཆིང་བ་མྱོང་བ་མངོན་གྱུར་མགོ་གནོན་པ་བསམ་གཏན་ཡིན་པས། དེ་གཉིས་ལ་ཞི་ལྷག་གི་མིང་དུ་བཏགས་ཏེ་ཐེག་པ་གསུམ་གྱི་ཏིང་ངེ་འཛིན་མིང་གི་འདོགས་ཕྱོགས་རྣམ་གྲངས་མང་བ་མཐའ་དག་དོན་ཞི་ལྷག་གཉིས་སུ་མ་འདུས་པ་མེད་ཅིང་། ཞི་གནས་ནི་དམིགས་པ་གཅིག་ལ་དྲན་ཤེས་རྒྱུན་ཆགས་སུ་གཏད་པས་སེམས་དམིགས་པ་ལ་ངང་གིས་གནས་ཏེ་ལུས་སེམས་ཤིན་སྦྱངས་ཀྱི་དགའ་བདེ་སྐྱེས་པ་ན་ཏིང་ངེ་འཛིན་ཁྱད་པར་ཅན་དུ་འགྱུར་བའི་ཕྱིར་ན། ཤེས་རབ་ཀྱིས་མཚན་འཛིན་གྱི་འཆིང་བ་གཅོད་པར་བྱེད་པ་ལ་ཡང་ཟླ་བ་སྒྲོན་མེའི་མདོ་ལས། ཞི་གནས་སྟོབས་ཀྱིས་གཡོ་བ་མེད་པར་འགྱུར། ལྷག་མཐོང་གིས་ནི་རི་དང་འདྲ་བར་འགྱུར། ཞེས་དཔེར་ན་ཆུས་བྱ་བ་བྱེད་པ་ལ་ཆུ་དེ་འདོད་པས་སྣོད་ཅིག་དགོས་པ་བཞིན་དུ། དམིགས་པ་ལ། དམིགས་པ་ལ་འཇུག་པར་འཇུག་མཁན་གྱི་སེམས་མི་གཡོ་བ་དགོས་པས་གནས་ལུགས་ཀྱི་དོན་རི་མོ་སྣ་ཚོགས་ཀྱི་བཀོད་པ་མ་འདྲེས་པར་སོ་སོར་མཐོང་བར་བྱེད་པ་ལ་མ་རིག་པའི་མུན་པས་བསྒྲིབས་ན་ཤེས་རབ་ཀྱི་མར་མེ་སྦར་ཏེ་བལྟ་དགོས་པར་རྣམ་གཡེང་གི་རླུང་གིས་བསྐྱོད་དེ་མི་གསལ་བས་ན་དེ་ཉིད་སྒོ་འགགས་པའི་ཏིང་ངེ་འཛིན་ནི། ཏིང་ངེ་འཛིན་ནི་མེད་དུ་མི་རུང་བ་སྟེ་ཞི་གནས་ལ་བརྟེན་ནས་གཞན་དུ་མི་གཡེལ་བ་མ་བྱུང་ན་གནས་ལུགས་ཀྱི་དོན་དུ་མ་ཟད། དེ་ཙམ་དུ་མ་ཟད་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཉིད་དེ་ལས་ང་རང་ཚོ་ནམ་རྒྱུན་དཔྱད་སྒོམ་བྱས་འཇོག་སྒོམ་བྱས་བྱེད་དུས་ཙང་ནས་ཁོ་ཡུག་ཡུག་ཅིག་འདི་སྒང་ལ་བསྡད། ཡང་ག་ཚོད་ནས་ཡུག་ཡུག་ཡང་ཅིག་ག་རེ་ནས་སེམས་ཁོ་ཅིག་འཕྲོ་འགྲོ་གི་འདུག་བ། ད་འདི་སེམས་དམིགས་པ་ལ་ལྷན་ནེ་སྡོད་མཁན་གྱི་རྩེ་གཅིག་པའི་ད་ནུས་པ་ཅིག་རྩེ་གཅིག་པའི་ད་ཁོ་ག་ཚོད་རེད། ད་བློ་ཡི་ཡོན་ཏན་རེད་ཁོ་ཅིག་ང་ཚོ་གོམས་འདྲིས་བྱས་ནས་ཏོག་ཙམ་ཤུགས་ཆེ་རུ་ཕྱིན་པ་ཡིན་ན། དཔེར་ན་ང་ཚོ་ནམ་རྒྱུན་ཁ་འདོན་འདྲ་བྱེད་དུས་ཙང་ནས་ཅིག་ཉི་མ་རེ་རེ་བཞིན་ཨུ་ཚུགས་རུ་རྒྱབ་བྱས། ད་དེ་རིང་ངའི་ཁ་འདོན་འདི་མགོ་ནས་གཞུག་བར་དུ་སེམས་མ་གཡེང་བ་ད་བྱེད་ཀྱི་ཡིན་ད་བསམ་པར་བྱས་བྱས། ཨ་ཅིག་དྲན་ཤེས་རབ་ཤུགས་ཆེ་ཤེས་བཞིན་ད་དྲན་ཤེས་རབ་ཤུགས་ཆེ་ཞིག་བསྟེན་བྱས་འདུག་བྱས་ནས་ཕྱིན་པ་ཡིན་ན། ཁོ་ཉིན་རེ་ཉིན་རེ་ད་འགྱུར་བ་ཐོན་ཡག་ཁག་པོ་ཞིག་རེད་དེ། ཁོ་ཅིག་ཟླ་བ་དང་ལོ་འདུག་ཕྱིན་པའི་ཁ་ཐུག་ལ། དེ་སྔ་འདོན་པ་ཞིག་བཏོན་ནས་ཡང་སེམས་ཤུགས་ཅིག་ཡང་འདྲ་ཅིག་ཨ་ད་འདི་ཡང་འདི་རང་མ་ཡོང་བའི་བཟོ་འདྲ། འདོན་པ་མ་ཅིག་ཚིག་མ་ཁ་ནས་བཏོན་པ་འདི་བློ་འདི་ད་གའི་སྒང་ལ་ཧྲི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 ལ་བར་འགྲོ་བསྡད་མཁན་ཅིག་ཁོ་གོམས་འདྲིས་ཀྱི་དབང་གིས་ཁོ་ཡོང་བསྡད་ཀྱི་འདུག་ག་ད་འདི་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་འདི་འདྲས་ཀྱི་ད་སེམས་རྩེ་གཅིག་ཏུ་བྱེད་ཡག་ཟེར་མཁན་འདི་གནས་ལུགས་ཀྱི་དོན་དུ་མ་ཟད། ལས་འབྲས་བྱམས་སྙིང་རྗེ་འདས་མཆོད་སོགས་དགེ་བ་གཞན་རྣམས་ཀྱང་། འོ་དེ་སེམས་གཞན་དུ་མི་གཡོ་བ་དེ་མ་བྱུང་ན། ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཙམ་དུ་མ་ཟད་པའི་བྱམས་པ་དང་སྙིང་རྗེ་དང་འདས་མཆོད་སོགས་དགེ་བ་གཞན་རྣམས་ཀྱང་འབྲས་བུ་ཆུང་བའི་ཕྱིར་སྤྱོད་འཇུག་ལས། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས། ཞེས་དང་། འདས་མཆོད་དག་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས། ཞེས་པ་ལྟར་རོ། དེ་ཡང་ཞི་བ་ལྷས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ཏེ། ཐོག་མར་ཞི་གནས་བཙལ་བྱ་ཞེས། བདག་འཛིན་གྱི་རྩ་བ་གཅོད་པར་བྱེད་པ་ལ་བདག་མེད་རྟོགས་པའི་ཤེས་རབ་བསྒོམ་དགོས། དེའི་སྔོན་དུ་ཞི་གནས་བསྒོམ་པ་ལ་ཟེར་ནས། མདོ་སྡེ་རྒྱན་ལས། བློ་ལྡན་གང་དུ་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོ་བྱད་ལྡན། ཞེས་ཟས་གོས་སོགས་ཆོས་སྒྲུབ་པའི་མཐུན་རྐྱེན་རྙེད་སླ་ཞིང་། གཅན་གཟན་དང་ཆོམ་རྐུན་དགྲ་གདོན་གྱི་འཚེ་བ་མེད་པ། ནད་མི་སྐྱེ་བའི་ས་བཟང་བ། ཆོས་ལྡན་གྱི་གྲོགས་དང་ལྡན་པ། དོན་མེད་ཀྱི་གཡེང་བའི་འདུ་འཛི་མཐའ་དག་གིས་དབེན་པ་ནི་ཆོས་འདི་ཉམས་སུ་ལེན་པའི་གནས་ཀྱི་ཁྱད་པར་ཡིན་ལ། ད་ཅིག་གནས་ཀྱི་ད་ཁྱད་པར་ཡོང་གི་ཡོད་རེད། སྤྱིར་ཡིན་ནི་གང་ཟག་གི་གནས་བྱིན་གྱིས་བརླབས་པ། ཡང་གནས་དེ་གང་ཟག་ཚུར་བྱིན་གྱིས་བརླབས་པ་ཟེར་རེད་དེ་ཡོང་གི་འདུག་བ། ཨ་ནི་ཅིག་ཉམས་ཅིག་ཕྱོགས་གཅིག་ནས་གནས་དབེན་པ། ཡང་ཅིག་རི་རུ་ཡར་ཅིག་ཁད་ཡངས་སམ་དུ་བྱུང་བ་ཡིན་ན། འོ་ཡང་དེ་འདྲ་གི་ཅིག་སྒོམ་རྒྱག་ཡང་ཁྱད་པར་ཡོད་དེ་བ། ཨ་ནི་དུས་འཁོར་གྱི་སྦྱོར་དྲུག་སྒོམ་པ་ཡིན་ནའི་ཁོ་ཁྱད་པར་འདུག་ག་ཅིག་དཔེར་ན་མུན་མཚམས་བསྡམས་ནས་བྱས་ཟིན་དུས་ཕྱིའི་རྐྱེན་གྱི་ཁྱད་པར་ཆེན་པོ་ཡོང་བསྡད་ཀྱི་ཡོད་རེད་པ། ཁོ་སྟོང་གཟུགས་ཆགས་ཡག་ལ་ཡ། ཉིན་ཟླ་དང་མཚན་ཟླ་ཟེར། ད་ག་ནང་བཞིན་གྱི་རྫོགས་ཆེན་གྱི་ཐོད་རྒལ་ཉམས་ལེན་བྱེད་མཁན་ཡིན་པ་ཡིན་ནའི་འོ་ད་ཡང་གནས་ཀྱི་ཁྱད་པར་ཤུགས་ཆེན་པོ་བྱུང་འདུག་ག་ཨ་ནི་གནམ་གཤིས་དྭངས་པོ་ཡོད་པ་དེ་ཚོ་བྱས་ཏེ། བྱས་ཙང་ད་གནས་ཀྱི་ཁྱད་པར་དེ་འདྲ་ཡོད་པ་རེད། ད་སྐབས་འདིར་ཨ་ནི་ས་བཟང་བ་དང་གྲོགས་བཟང་བ་དང་གསུང་ཡག་དེ་ཡིན་བྱས། གལ་ཆེ་ཤོས་བསམ་གཏན་གྱི་ཚེར་མ་དགྲ་གསུངས་སོང་ན་ནི་ཆུ་ཡི་དགྲ་རོ་ཡང་ཅིག་ཆེན་པོ་ཡོད་བསྡད་པ་རོ། ཡང་ཅིག་ད་ག་ནང་བཞིན་ད་ང་རང་ཚོ་གྲོང་ཁྱེར་དུ་བ་ཡིན་ན་ཡང་ཅིག་མོ་ཊ་དང་ཅིག་ད་དེ་འདྲའི་གི་བའི་དགྲ་ཤུགས་ཆེན་པོ་ཡོད་པ་དེ་ཚོའི་གྲས་དེ་བྱུང་ན་ད་གང་ཉུང་ཉུང་ཅིག་གིས་ད་བཀོག་གི་ཡོད་རེད། གནས་དེ་དང་ལྡན་ཡང་གང་ཟག་རང་ངོས་ནས་རྣམ་གཡེང་གི་རྒྱུ་བསྒྲུབས་ན་ཐབས་ཤེས་ཡ་བྲལ་དུ་འགྲོ་བའི་ཟས་གོས་བཟང་པོ་དང་མང་བ་ལ་དགའ་བ་སྤངས་ཏེ་སོ། ད་འདིར་བ་ད་གནས་བཟང་པོ་ཞིག་ལ་བསྡད་པ་ཡིན་ནའི། ཕ་བོང་ཁ་རིན་པོ་ཆེ་གིས་གསུངས་ནང་ཡོད་པ་ནང་བཞིན་རེད། བསྒྲུབས་ན་ཁྱིམ་དུ་གནས་ནའང་ཐར་པ་ཡོད། འཕགས་པའི་རྒྱལ་བློན་མར་པ་ལ་སོགས་བཞིན། མ་བསྒྲུབས་རི་མགོར་གནས་ཀྱང་ངན་སོང་རྒྱུ། འཆི་བ་ས་ཡི་གོང་བུར་མཚམས་བཅད་བཞིན་གསུངས་པ་ནང་བཞིན་རེད་ཤག་གང་ཟག་རང་ངོས་ནས་རྣམ་གཡེང་གི་རྒྱུ་བསྒྲུབས་ན། ཐབས་ཤེས་ཡ་བྲལ་དུ་འགྲོ་བའི་ཟས་གོས་བཟང་པོ་དང་མང་བ་ལ་དགའ་བ་སྤངས་ཏེ་འདོད་པ་ཆུང་བ། རྙེད་ལ་ཡང་སྲིད་ཆོག་མི་ཤེས། མ་རྙེད་ལ་ལྟོས་འདོད་ཆེན་ཅན་གསུངས་པ་ནང་བཞིན་གྱི་ད་འདོད་པ་ཆུང་བ། ཟས་གོས་བསོད་སྙོམས་དང་གོས་ཕྱག་དར་ཁྲོད་པས་ཆོག་ཤེས་པ། ད་འཕགས་པའི་རིགས་བཞི་ཟེར་དེ་ད་གལ་ཆེན་པོ་རྣམ་མཁྱེན་སྒྲུབ་ཡག་གི་ད་རྣམ་མཁྱེན་རུ་རུ་ད་ཐར་པ་སྒྲུབ་ཡག་གི་པའི་འཕགས་པའི་རིགས་ཟེར་ནས་འཕགས་ལམ་སྐྱེ་ཡག་གི་ད་རིགས་ཟེར་ད་དེའི་དེ་གནད་འགག་ཆགས་ཀྱི་འདུག་བ། ཆོག་ཤེས་པ། ཚོང་ཁེ་སྤོགས་སྨན་དཔྱད་དང་སྐར་རྩིས་སོགས་བྱ་བ་མང་པོ་ལ་མི་འཇུག་ཅིང་ཚུལ་ཁྲིམས་དག་པ། འདོད་པའི་ཉེས་དམིགས་དང་མི་རྟག་པའི་ངང་ཚུལ་ལེགས་པར་བསམ་པའི་ཆོས་དྲུག་ལ་བརྟེན་ནས་ཉམས་སུ་བླང་བར་བྱ་བ་ཡིན་ནོ། དེའི་ཚུལ་ལ། དམིགས་པ་གཏད་པར་བྱ་བའི་ཡུལ་དེ་བཞིན་གཤེགས་པས་རྣལ་འབྱོར་པའི་དམིགས་པ་བཞི་གསུངས་པས། འདོད་ཆགས་ཀྱི་གཉེན་པོར་འདོད་ཆགས་ཤས་ཆེན་པོ་ཡོད་མཁན་ཞིག་ཡིན་ན་མི་སྡུག་པ་སྒོམ་ཡག་དེ། རེ་ཞིག་སྔོན་ལ་མི་སྡུག་པ་སྒོམ་ཡག་གཙོ་བོ་བྱས་ནས་ཅིག་ཆགས་པས་ཅིག་ད་ལུས་དང་ལོངས་སྤྱོད་དང་འོ་གཉེན་ཉེ་དུ་ལ་སོགས་པ་འདི་འདྲ་ལ་ཕ་གི་ཆགས་ཡག་དེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཆེད་དུ་བསྐྱེད་ནས་ཨ་ནི་དེ་ད་འོ་དེ་རེད། གཙང་སྦྲ་ཏག་ཏག་ཞིག་མཉམ་པོ་ལ་ད་ཅིག་ཨོ་ཅིག་མི་གཙང་བ་སྒོམ་ཡག་ད་ཅིག་མི་རྟག་པ་སྒོམ་ཡག་སོགས་དེ་ཚོ་བྱས་ཏེ་སླེབས་ཡོང་གི་འདུག་ག། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་པ། ད་ལུས་དྲན་པ་ཉེར་བཞག་ཟེར་དུས་དཔེ་གནད་འགག་ཆེན་པོ་རེད་ཤག། ལུས་དྲན་པ་ཉེར་བཞག་འདི་གི་སྡུག་བདེན་ལ་འཇུག། ཚོར་བ་དྲན་པ་ཉེར་བཞག་གི་ཀུན་འབྱུང་ལ་འཇུག། སེམས་དྲན་པ་ཉེར་བཞག་གི་འགོག་བདེན་བདག་མེད་ལ་འཇུག། ཨ་ནི་ཆོས་དྲན་པ་ཉེར་བཞག་གི་ད་ག་སོགས་རེད་པ་གི་ལམ་ལ་རིམ་པས་ད་བསླབ་ཡག་དེ་གསུངས་བསྡད་ཀྱི་ཡོད་རེད། གཉེན་པོར་མི་སྡུག་པ། ཞེ་སྡང་གི་གཉེན་པོར་བྱམས་པ་དང་། གཏི་མུག་གི་གཉེན་པོར་རྟེན་འབྲེལ། སྐབས་འདིར་ད་རྟེན་འབྲེལ་ཕྲ་རགས་ཁ་སང་ཞུས་པ་ནང་བཞིན་རེད། འདི་རྗེ་རིན་པོ་ཆེ་གིས་གསུངས་ཡག་འདི་རེད། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུགས་འདིར་ཁོ་བོ་སྤྲོ་བ་འཕེལ་གསུངས་བཞག་འདི། སྔགས་རིམ་ཆེན་མོའི་དབུ་དེ་གསུངས་པ་ནང་བཞིན་རེད། རྣམ་འགྲེལ་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་འཇིག་རྟེན་བཀོད་པ་པོ་འདོད། ད་ག་ནང་བཞིན་གྱི་བདག་རྟག་གཅིག་རང་དབང་བ་འདོད་ནས་བྱས་པ་ཡིན་ན། ཕར་བསམ་བློ་བཏང་བ་ཡིན་ན་འགལ་འདུ་ཡོང་བསྡད་མཁན་ཅིག། ད་འདི་བཅོམ་ལྡན་འདས་ཀྱིས་ད་ཆོས་འདི་ལྟ་བ་འགལ་འདུ་སྟོང་པ་དང་། ཨ་ནི་ག་ས་འོ་ངས་ལ་ཕས་རྒོལ་མཐའ་དག་འཇོམས་པ་དང་། བློ་གཟུར་གནས་པ་ཅིག་གིས་ད་ང་ཚོ་བགྲོ་གླེང་བྱས་ནས་སྐད་ཆ་བཤད་པ་ཡིན་ན། ད་སངས་རྒྱས་པའི་ལྟ་གྲུབ་ཨ་ནི་ངས་ལྟོས་ཀྱི་ཞུ་ཡ་དེ་རེད། རྟེན་འབྱུང་གི་ལྟ་བ་ཟེར་ལབ་པ་ཡིན་ན་དེ་སུ་གཅིག་གིས་ད་དགག་པ་རྒྱབ་ཐུབ་ཡ་མེད་པ་ཅིག་ད་ཆོས་དད་ཀྱི་ད་ག་ས་ལྟ་གྲུབ་ཀྱི་སླད་ནས་ཨེ་འདི་མ་རེད་ཟེར་ཡ་ཅིག་རེད་མ་གཏོགས། བློ་གཟུར་གནས་པའི་ཐོག་ནས་རྣམ་དཔྱོད་ཅན་གྱི་མི་ཞིག་ཡིན་ན་རྟེན་འབྱུང་གི་ལྟ་གྲུབ་ལ་འོ་ད་དེ་སུ་གཅིག་གིས་ད་ཕས་ཀྱི་རྒོལ་བ་དེ་བརླག་ཉེན་ཡོད་མ་རེད། ཕས་རྒོལ་མཐའ་དག་འཇོམས་པ་དང་། རང་སྡེ་གྲུབ་མཐའ་ཡིན་ནའི་གྲུབ་མཐའ་སྨྲ་བ་བཞི་པོ་འདི་གྲུབ་མཐའ་གོང་མ་གོང་མའི་འོག་མ་འོག་མ་ལ་ཡ་རྒྱག་པ་ཞུས་བྱས་གྲུབ་མཐའ་འོག་མ་བཀག་གི་ཡོད་མ་རེད། རིགས་པས་གྲུབ་མཐའ་འོག་མ་འོག་མའི་འདོད་ཚུལ་ལ་ཡ་གནོད་པ་བསྟན་ནས་ད་འདུག་སེ་འགྲོ་དགོས་རེད་བ། སེམས་ཙམ་པའི་ལྟ་བ་ཧ་ལས་པའི་ཟབ་པོ་རེད་དེ། ད་དབུ་མ་པས་དེ་ལ་ཡང་གནོད་པ་བཏང་གནོད་པ་བསྟན་ད་འགྲོ་བསྡད་ཀྱི་འདུག་བ། ད་དབུ་མ་པ་ནང་གསེས་ཆ་བཞག་ནས་ད་ཐ་སྙད་དུ་རང་མཚན་གཞན་ངེས་ལ་གནོད་པ་བསྟན་ནས་ད་འདུག་སེ་རིགས་པས་གྲུབ་འགྲོ་བསྡད་རེད་བ། ས་དེ་འདྲ་ཡིན་དུས་ཕས་ཀྱི་རྒོལ་བ་འཇོམས་ཡག་ཟེར་མཁན་དེ་རྟེན་འབྱུང་ད་རྟེན་འབྱུང་མཐར་ཐུག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་གཏན་ནས་བཏགས་པ་ལྟ་བའི་མིང་རྐྱང་ཙམ་གྱི་ད་རྟེན་འབྱུང་འདིའི་ཐོག་ནས་ཁོ་ཡོང་བསྡད་ཡོད། དེ་འདྲ་ཡིན་དུས་ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་སྟོང་པ་དང་། ཨ་ནི་སྐྱེ་དགུའི་དོན་གཉིས་སྟེར་བྱེད་པ་ཟེར། ད་འདིར་བཞག་འདི་ནང་དུ་ག་རེ་ཟ་དེ་ཀ་མ་ལ་ཤཱི་ལའི། ད་ཁོ་ཚང་སུ་རེད། གཅིག་དེ་བྱང་རྩེ་རེད་པས། བྱང་རྩེ་བླ་མ་སྐྱིད་སྡུག་རེད་པས། གཅིག་ཁོ་ཚོ་པར་རྒྱབ་འདུག་ག་འོ་ད་ཚད་ཆེན་བྱས། ཨ་ནི་དེའི་ཚད་ཆེན་གྱི་འགྲེལ་པ་དེ་བྱས་ནས་ད་ཚད་ཆེན་གྱི་འགྲེལ་པའི་ནང་ལྟོས་དང་། ཚད་ཆེན་འགྲེལ་པ་ཆ་ཚང་ད་ང་རས་ལྟ་ཡ་མ་བྱུང་། ཁྲ་ཁོག་ཞེ་པོ་ཞིག་འདུག་ཨ་ནི་དུས་ཚོད་ཡང་མི་འདུག་ཨ་ནི་རོབ་ཙམ་རོབ་ཙམ་བལྟས་ཡོང་དུས་ཙ་ནས་འོ་ད་དེ། རྒྱུ་འབྲས་རྟེན་འབྱུང་ཤེས་པས་ཨ་ནི་ལས་འབྲས་ལ་རྨོངས་པའི་མ་རིག་པ་ད་ལྡོག་ནས་མངོན་དུ་གྲུབ་ཡ། བརྟེན་ནས་བཏགས་པའི་རྟེན་འབྱུང་ཤེས་ནས་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་གཉེན་པོ་བྱས་ཏེ་ཐར་པ་སྒྲུབ་ཡ་ཞེས་གསུང་གི་འདུག་བ། ད་ལྟར་བཤད་དེ། ད་སྐྱེ་དགུའི་དོན་གཉིས་སྟེར་བྱེད་པའི་ཟེར་དེ་འདིའི་ཐོག་ནས་འདུག་བ། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི་དེ་འདྲ་ཡིན་དུས་ཙ་ནས་ལུགས་འདིར་ཁོ་བོ་སྤྲོ་བ་འཕེལ་གསུངས་བཞག་ད་དེ་རེད། འོ་དེ་ལྟ་བུའི་གཏི་མུག་གི་གཉེན་པོར་རྟེན་འབྲེལ་དང་། འབྱུང་བ་ལྔ་དང་རྣམ་ཤེས་ཀྱི་ཆ་རྣམས་སོ་སོར་དམིགས་པ་དང་། དབུགས་ཕྱིན། ད་འབྱུང་བ་ལྔ་དང་རྣམ་ཤེས་ཀྱི་ཆ་རྣམས་སོ་སོར་དམིགས་པ་དང་ཟེར་ནས་ད་ཅིག་དེ་ཕལ་ཆེར་ང་རྒྱལ་གྱི་གཉེན་པོ་འགྲོ་གི་འདུག་བསམ་གི། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་རྣམ་གཞག་མང་པོ་སོ་སོ་ཕར་ཕྱེ་ནས་ཆོས་ཡིན་དུས་ཙ་ནས། ཨ་ནི་ཅིག་སོ་སོ་ཐོག་ཤེས་ཀྱི་ཡོད་བསམ་པ་རུ་གོ། ཨ་ནི་ག་ཚོད་ཟེར་ནས་ཨོ་ད་ལྟ་ང་ད་མ་ཤེས་པ་མང་པོ་ཞེ་པོ་ཞིག་འདུག་བསམ་ནས་ཡོང་བསྡད་ཡ་ཅིག་ཁོ་ཡོང་ཡ་ཡོད་རེད་པ་ད། ཆ་སོ་སོར་དམིགས་པ་དང་དབུགས་ཕྱི་ནང་དུ་འགྲོ་བ་བགྲང་བ་ལྟ་བུ་རྣམས་དཔྱད་པ་རྣམ་འཇོམས་ཀྱི་དམིགས་པ། གཟུགས་ལ་སོགས་པའི་ཕུང་པོ་ལྔ་དང་མིག་ལ་སོགས་པའི་ཁམས་18། སྐྱེ་མཆེད་12དང་རྟེན་འབྲེལ་ཡན་ལག་12དང་དགེ་མི་དགེའི་ལས་འབྲས་ཀྱི་རྒྱུ་རྐྱེན་ལ་དམིགས་པ་ལྟ་བུ་རྣམས་མཁས་པའི་དམིགས་པ། ད་མཁས་བྱའི་ཆོས་རྣམ་གྲངས་མངོན་པ་གོང་འོག་ལ་སོགས་པ་ད་དེ་ཚོའི་གྲས་དེ་བསྟན་ནས། འོ་དེ་འདྲ་གི་ཐོག་ནས་མཁས་པར་འགྱུར་ཡ་ཡིན་དུས་ཙ་ནས་མཁས་པའི་དམིགས་པ། འདོད་པའི་ས་ནས་ཅི་ཡང་མེད་པའི་སྐྱེ་མཆེད་ཀྱི་བར། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་བར་གྱི་ གོང་མ་ལ་ཞི་བ་དང་འོག་མ་ལ་རགས་པའི་ཞི་རགས་ཀྱི་རྣམ་པ་ཅན་ལྟ་བུ། རྣམ་པ་ཅན་དུ་ལྟ་བ་ལྟ་བུ་ཉོན་མོངས་རྣམ་སྦྱོང་གི་དམིགས་པ། ད་ཉོན་མོངས་རེ་ཞིག་ད་ཅིག་པ། འདོད་པའི་ཉོན་མོངས་འདི་ན་ནི་འདོད་པའི་ཉོན་མོངས། འོག་མ་འོག་མའི་ད་འོག་སའི་ཉོན་མོངས། ཉོན་མོངས་རྣམ་སྦྱོང་གི་དམིགས་པ། ཁྱབ་པའི་དམིགས་པ་དེ་ཐམས་ཅད་ཀྱི་ཁོངས་སུ་འདུ་བ་ཡིན་ལ། དེ་ཡང་ནམ་གྲུས་ཞུས་པའི། ནམ་གྲུས་ཞུས་པ་ཉན་སར་དྲངས་པ་ལས་ནམ་གྲུ། གལ་ཏེ་དགེ་སློང་རྣལ་འབྱོར་པ་རྣལ་འབྱོར་སྤྱོད་པ་དེས། ད་རྣལ་འབྱོར་ཟེར་ད་སྐབས་འདིར་སེམས་རྩེ་གཅིག་པའི་རྣལ་འབྱོར་ལ་གསུང་གི་ཡོད་རེད། རྣལ་མ་ཞེས་པ་ག་སོགས་རེད་པ་གི་ད་དོན་འདི་བྱས། དོན་རྣལ་མ། དོན་རྣལ་མ་ལ་རང་སེམས་འཇོག་པ་བྱ། ད་རྣལ་འབྱོར་སྤྱོད་པ་དེ། འདོད་ཆགས་སྤྱོད་པ་ཁོ་ན་ཞིག་ཡིན་ན་ནི་དམིགས་པ་མི་སྡུག་པ་ལ་སེམས་ཉེ་བར་གཏོད་པར་བྱེད་དོ། ཞེ་སྡང་སྤྱོད་པ་ཞིག་ཡིན་ན་ནི་བྱམས་པ་ལའོ། གཏི་མུག་སྦྱོང་བ་ཞིག་ཡིན་ན་ནི། རྐྱེན་འདི་ཉིད་རྟེན་ཅིང་འབྲེལ་པར་འབྱུང་བ་ལའོ། ད་དེ་རྐྱེན་ཉིད་འདི་པ་ཙམ་ཞེས་གསུང་གི་འདུག་ག། རྐྱེན་འདི་ཉིད་རྟེན་ཅིང་འབྲེལ་པར་འབྱུང་བ་ལའོ། ད་དེ་བྱས་ན་རྟེན་འབྱུང་ཕྲ་མོའི་སྒང་འགྲོ་བསྡད་ཡོད་རེད། ད་ཨ་ད་དེ་རྒྱུ་འབྲས་ཀྱི་རྟེན་འབྱུང་ཙམ་ཕལ་ཆེར་མེད་འགྲོ་བསམ་གི། ད་གཉིས་ཀ་ལོག་ལ་འཁོར་ཆོག་གི་རེད། ད་རྟེན་འབྲེལ་ཟེར་ན་གཉིས་ཀ་ལོག་འགྲོ་ཐུབ་ཡ་ཅིག། ང་རྒྱལ་སྤྱོད་པ་ཞིག་ཡིན་ན་ནི། ཁམས་ཀྱི་རབ་ཏུ་དབྱེ་བ་ལ་སེམས་ཉེ་བར་གཏོད་པར་བྱེད་དེ། ཞེ་སྡང་སྐྱེ་བ་སྔ་མ་ནས་ཆགས་སོགས་ཉོན་མོངས་པ་ལ་ཤས་ཆེར་གོམས་པས་ཡུལ་ཆུང་ངུ་ལ་ཡང་ཐུགས་སུན་ཆེ་ཞིང་ཡུན་རིང་དུ་སྐྱེ་བ་རྣམས་ཀྱི་གཉེན་པོར་འདོད་ཆགས་སོགས་ཉོན་མོངས་པ་གང་ཤས་ཆེ་བ་དེ་ཉིད་འཇོམས་པར་བྱེད་དགོས་པ་ཡིན་ཞིང་། ཚེ་སྔོན་མ་ནས་གོམས་འདྲིས་ཆུང་བ་དང་ཚེ་འདིར་ཉོན་མོངས་ཆ་མཉམ་དུ་སྤྱོད་པ་རྣམས་ལ་རང་ཉིད་གང་འདོད་པའི་དམིགས་པ་ཞིག་ལས། དམིགས་པ་ཞིག་ལས་དམིགས་ཀྱིས་བཀར་མི་དགོས། འདིར་བཞག། དཔེར་ན་རླུང་ནད་དང་མ་འདྲེས་པའི་ཚད་པས་ན་བར་ཚ་བའི་བཅོས་ཁོ་ནས་ཆོག་ལ། ཚད་རླུང་འདྲེས་མ་ཡིན་ན་ཚ་བའི་སྨན་གྱི་སྟེང་དུ་རླུང་གི་སྨན་གྱི་ཁ་ཚར་བསྣན་དགོས་པ་བཞིན་ནོ། ད་སོ་སོའི་ཅིག་ད་བློ་ཡི་ད་སོ་སོའི་ཁམས་དང་བློ་ཡི་ཁྱད་པར་དེ་བལྟས་ནས་ད་ལྟ་རྒྱུ་རེད་གསུངས། ལ་ལ་དག་མདོ་ལས་ཏིང་ངེ་འཛིན་གྱི་དམིགས་པ་བཞིར་གསུངས་པས་ན་དམིགས་པ་དེ་དག་ཐམས་ཅད་བསྒོམ་དགོས་སོ་སྙམ་པའི་ལོག་རྟོག་སྐྱེ་སྲིད་མོད། དེ་ལྟར་བྱས་ན་སེམས་གནས་པའི་གྲོགས་སུ་མི་འགྱུར་བ་མ་ཟད་གཡེང་བའི་རྒྱུ་བྱེད་པས་དཔལ་ལྡན་དཔའ་བོས་ད་དམིགས་པ་མང་པོ་ལ་འགྲོ་བསྡད་ན། ཨེ་ནི་སྐྱོན་ཡོད་རེད། དམིགས་པ་གཅིག་ལ་བརྟེན་ཚུལ་དུ་ཡིད་ཀྱི་བསམ་པ་བརྟན་པར་བྱ། དམིགས་པ་མང་པོ་བརྒྱུད་པ་ལས་ཡིད་ནི་ཉོན་མོངས་འཁྲུག་པར་འགྱུར་ཞེས་གསུངས་པ་ལྟར་ཡིན་པས། གནད་དུ་འགྲོ་བའི་དམིགས་པ་སློབ་དཔོན་བྱང་ཆུབ་བཟང་པོས། ལུས་ཁ་ཊྭཱཾ་གར་བསྒོམ་པ་དང་ལུས་ལ་བརྟེན་པའི་ཐིག་ལེ་ལ་དམིགས་པ་ལྟ་བུ་ཁ་ནང་བལྟས་ཀྱི་ཞི་གནས་དང་། སྐུ་དང་གསུང་ལ་དམིགས་པ་ཁ་ཕྱིར་བལྟས་ཀྱི་ཞི་གནས་ཞེས་གསུངས་པའི་ཕྱག་ལེན་ཕྱི་མ་ཉིད་གཙོ་ཆེ་བར་སྣང་མོད། ད་དེ་སྐུ་དང་གསུང་ལ་དམིགས་པ། ཁ་ཕྱིར་བལྟས་ཀྱི་ཞི་གནས་ཞེས་གསུངས་པའི་ཕྱག་ལེན་ཕྱི་མ་ཉིད་གཙོ་ཆེ་བར་སྣང་མོད། སྐུ་གསུང་མདུན་དུ་བཞག་པ་ལ་མིག་གིས་བལྟས་པའི་ཧར་སྒོམ་བྱེད་པ་མི་རིགས་པ་སློབ་དཔོན་ཡེ་ཤེས་སྡེས་བཀག་པའི་ཤུགས་ལ། རྟེན་ཅན་རྡེའུ་ཤིང་བུ་སོགས་སྒོམ་ཆེན་པ་མཐའ་དག་གི་ངག་ལས་རླུང་ལྟར་གྲགས་པ་ཀུན་ཤུགས་ཀྱིས་ཁེགས་འགྲོ་བས། ལྟ་བ་དེ་ཅིག་ཕྱག་ཆེན་སྒོམ་ཡག་ད་དེ་འདྲའི་ཡང་ན་གཞུང་ཁ་ཤས་ནང་ལོགས་ལ་ཡང་ཨེ་ནི་ཐོག་མར་ཅིག་ད་ཅིག་རྩེ་གཅིག་པ་ཟེར་ནས་ཞི་གནས་སྒྲུབ་པའི་ཁ་ཐུག་ལ་ཡང་ཨེ་ནི་ཞི་གནས་ཀྱི་དམིགས་རྟེན་ཅིག་མེ་ཏོག་རབ་དེ་འདྲ་དང་དེ་འདྲའི་ནི་ངས་ད་སྔས་ལ་དབང་པོའི་ཤེས་པ་དེ་འདུག་བལྟས་ནས་ད་དེའི་ཐབས་ཤེས་བྱེད་པ་ད་སྔས་ལ། ལས་དང་པོ་པ། ཅིག་ཡིད་ལ་ཡ་དོན་སྤྱི་རྣམ་པ་ཤར་བ་བྱས་ནས་ཅིག་དེ་ལ་ཡ་ཅིག་བསམ་བློ་བཏང་ཟིན་ཚུལ་གྲས་སྔས་ལ་ཏིང་ངེ་འཛིན་གྱི་གཟུགས་བརྙན་གྱི་འགྲོ་སྟངས་ཚུལ་གྲས་དེ་བློ་ལ་སྔས་ལ་མ་འཁོར་བ་ཅིག་ད་སྔས་ལ་དབང་པོའི་ཤེས་པའི་སྒང་ནས་དུ་ཐབས་མཁས་བཞིན་ཁྲིད་ཡ་ཅིག་ད་རིམ་པས་ཀྱིས་གང་ལྟར་ཏིང་ངེ་འཛིན་ཡིད་ཀྱིས་སྒྲུབ་ཀྱི་ཡོད་རེད། དབང་ཤེས་ཀྱིས་སྒྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཡིད་ལུས་ཨེ་ནི་དམིགས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ཨེ་ནི་ཅིག་གཟུགས་ཅན་གྱི་དམིགས་པ་རུ་སྦྱིན་པ་ཡིན་ནའི་དེ་ཕྱིའི་གཟུགས་ཅན་དེ་མེད་པ་བྱས། དཔེར་ན་མེ་ཏོག་རེ་སྒོམ་པ་ཡིན་ནའི་ཕྱི་ལོགས་ཀྱི་མེ་ཏོག་ལ་དབང་པོའི་ཤེས་པས་བལྟས་བསྡད་པ་དེ་མེད་པ་བྱས། ཕྱི་ལོགས་ཀྱི་མེ་ཏོག་ད་ག་ནང་བཞིན་གྱི་རྣམ་པ་ཅིག་ཁོའི་དོན་སྤྱི་རུ་དེའི་རྣམ་པ་ཅིག་ཡིད་ངོ་ལ་ཡང་ཤར་བ་བྱས་ནས་དེ་ཏིང་ངེ་འཛིན་གྱི་དམིགས་རྟེན་ཆགས་ཀྱི་ཡོད་རེད། ཨོ་ཏིང་ངེ་འཛིན་གྱི་གཟུགས་བརྙན་ཟེར་ཡ་དེ་ད་གཟུགས་བརྙན་ཟེར་ནས་ཁོ་ཆོས་དེ་ཁ་ཚོ་ཕྱི་རོལ་གྱི་ཆོས་དེ་དངོས་མ་ཡིན་པ་དེའི་གཟུགས་བརྙན་ནམ་རྣམ་པ་ཡིད་ལ་ཡང་ཤར་བསྡད་པ་ད་དེ་དམིགས་རྟེན་ལ་བཟུང་ནས་བྱེད་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་དམིགས་པའི་ཞི་གནས་སྒོམ་དུས་ཙམ་དེ་བཞིན་གཤེགས་པའི་སྐུ་ལ་དམིགས་པའི་ཞི་གནས་སྒོམ་དུས་ཙམ་ནས་ སྐུ་དེ་ཧར་སྒོམ་བྱས་པ་མ་ཡིན་པ། སྐུ་དེའི་རྣམ་པ་ཡིད་ངོ་ལ་ཤར་བ་བྱས་ནས་ཨ་ནི་དེ་ལ་ཡང་དམིགས་ཀྱི་ཡོད་རེད། ཤུགས་ཀྱིས་ཁེགས་འགྲོ་བས། ལུགས་འདི་ལ་ཏིང་ངེ་འཛིན་ཡེ་ཤེས་ལ་སྒྲུབ་པ་ཉིད་ཐོག་མ་ནས་བྱེད་དགོས་མོད། བྱས་ནས་ད་འདི་རེད་ཤག་ད་དམིགས་པ་གཞན་ཡང་ཨ་ནི་ཞེས་ཟེར་ན་ད་སེམས་ལ་དམིགས་པའི་ཞི་གནས་སྒྲུབ་ཡག་ཨ་ནི་བཀའ་བརྒྱུད་ཀྱི་ཕྱག་ཆེན་ཡིན་ནའི་འདྲ། དགེ་ལུགས་ཀྱི་ཕྱག་ཆེན་ཡིན་ནའི་འདྲ། དེ་ཡིན་དེ་གཙོ་བོ་སེམས་ལ་དམིགས་པའི་ཞི་གནས་སྒྲུབ་ཀྱི་ཡོད་རེད། སེམས་ལ་དམིགས་པའི་ཞི་གནས་སྒྲུབ། དེ་དམིགས་རྟེན་འཚོལ་ཡག་དེ་བྱས། ད་དེ་ནས་དམིགས་རྟེན་སེམས་ཀྱི་རྣམ་པར་གོ་རོ་ཅིག་བློ་ལ་ཤར། དེ་ཅིག་ཡོང་པའི་ཁ་ཐུག་ལ་ཨ་ནི་དེའི་སྟེང་གི་ད་ཆོས་ཉིད་ལ་བསམ་བློ་བཏང་ཡག་ད་སེམས་ཀྱི་ཆོས་ཉིད། གཙོ་བོ་སེམས་ཀྱི་ཆོས་ཉིད། ད་དེ་གསང་བ་འདུས་པའི་སྐབས་ཀྱི་ད་གསང་སྔགས་ཀྱི་གཞུང་འདིའི་ནང་ལ་ད་སྟོང་ཉིད་སྒོམ་པ་འདྲ་འདྲ་རེད་དེ། ཞེས་ཁ་སང་། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་པ། འགྲོ་བ་མ་ལུས་ལས་དང་སྐྱེ་བ། སེམས་སྤངས་ནས་ནི་ལས་ཀྱང་ཡོད་མ་ཡིན། ལས་ཀྱང་ཡོད་མ་ཡིན་ཞེས་ནས་འཁོར་འདས་ཚང་མའི་བྱེད་པ་པོ་དེ་སེམས་རེད་འདུག་ག་བྱས་ཙང་ད་སེམས་ཁོ་ར་ཨ་ནི་སྟོང་གཞི་ལ་བཞག་ནས་དེའི་སྟེང་གི་ད་ཆོས་ཉིད་ལ་ཡང་དཔྱད་པ་བྱེད་ཡ་དེ་ཨ་ནི། ཕྱོགས་གཅིག་ནས་ཁོ་སེམས་ཀྱི་ཆོས་ཉིད་སྒོམ་ནས་ཡོང་དུས་ཙང་ནས་གང་ལྟར་སེམས་ཀྱི་བདེན་འཛིན་ལ་ཡང་སེམས་རིག་པའི་བདེན་འཛིན་ལ་ཁོ་ཐད་ཀར་བའི་ཤུགས་ཆེན་པོ་གནོད་བསྡད་མཁན་ཅིག་དེ་འདྲ་གི་ཐོག་ནས་ཨ་ནི་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས། ཕུང་སོགས་ནང་གི་གཙོ་བོ་ཡིད་བློ། ཡིད་བློ་དེ་ད་བདེན་མེད་གཏན་ལ་ཕབ་ནས་ཡོང་དུས་ཙང་ནས་ད་ང་ཟེར་ཁོ་ད་ཅིག་ཕ་གི་གང་ཟག་ཕ་གི་ཆགས་ས་བརྟེན་ས་རུ་རྩ་བ་ནས་མེད་བསྡད་པ་ཅིག་ཁོ་བློ་ལ་སླེབས་ཡོང་གི་འདུག་ག་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ། རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བས་སྟོང་པའི་ཆོས་ཀྱི་བདག་མེད་པ་དང་། ད་འདི་གཙོ་བོ་རེད་དེ་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་འདི་གི་ཨ་ནི་མཐར་སྔགས་བླ་མེད་ཀྱི་ལམ་ལ་ཡ་ཨ་ནི་སེམས་ཕྲ་རགས་ཕྱེ་ནས་ད་འོད་གསལ་མངོན་དུ་བྱ། སེམས་གཉུག་སེམས་ཕྲ་མོ་མངོན་དུ་བྱ་ཅིག་གི་ད་གསང་སྔགས་བླ་མེད་ཀྱི་ཁྱད་ཆོས་གཙོ་བོ་དེ་དེའི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ད་དེའི་སྦྱོང་བྱེད་རུ་བྱས་ནས་སེམས་རིག་པའི་ཞི་གནས་གཙོ་བོ་སྒྲུབ་ཡ་དེ་འདིར་བཞག་སེམས་ཀྱི་སྟེང་གི་ཆོས་ཉིད་སྒོམ་ཡ། དེའི་སྔོན་ལ་རྟེན་སེམས་དེ་ཨ་ནི་ཕར་མྱོང་བའི་ཐོག་ནས་ངོ་འཕྲོད་པ་བྱས་ནས་བསྡུས་རུ་ལབ་པའི་ཁ་ཐུག་ནས་གསལ་རིག་སེམས་ཀྱི་མཚན་ཉིད་བྱས་ནས་བཤད་བཞག་ད་འདི་བློ་ལ་ཕར་སྦྱར་ནས་བློ་ལ་བཀར་ནས་ད། ད་དེ་སྔོན་ལ་རྣམ་རྟོག་ང་རང་ཚོ་ནམ་རྒྱུན་ཧ་ལམ་ཧ་ལམ་ཅིག་སྒོ་ལྔའི་ཤེས་པ་ད་གའི་ཤུགས་ཀྱིས་ཅིག་སྒོ་ལྔའི་ཤེས་པ་དེ་ཕར་འདུག་སྒོ་ལྔའི་ཤེས་པ་ཁོ་རང་ཕར་བཀག་སྒོ་ལྔའི་ཤེས་པས་ཕ་གི་བག་ཆགས་རུ་བཞག་བཞག་པ་དེ་ཕར་འདུག་བསལ་ཡོང་ན་ཅིག་སྟོང་བསམ་ཞིག་བློ་ལ་ཆགས་ཡོང་ངེས་ཅིག་འདུག་ག་ད་དེ་ནས་བློ་ཁོ་རང་སྒང་ལ་སྔར་འདས་ཀྱི་རྗེས་མི་གཅོད། རྗེས་མི་གཅོད། མ་འོངས་པ་ཡི་སྔུན་མི་བསུ། ད་ལྟ་བའི་ཤེས་པ་སོ་མ་མ་བཅོས་པ། ད་གའི་སྒང་ལ་འདུག་གནས་ཐབས་ཅིག་བྱས་བྱས། ད་དེ་ཨུ་ཚུགས་རྒྱག་དགོས་རེད་པ། དེ་ངས་ཏོག་ཙམ་བཏང་པ་རེད་ད་རེད། ད་དེ་ཨུ་ཚུགས་རྒྱབ་འདུག་ཟེར་ནས། ཨ་ནི་ག་ལེ་ག་ལེ་ཁོ་ཅིག་ནང་གི་མྱོང་བ་དང་ཅིག་ཕྱིའི་ཕ་གིའི་སྒོ་ལྔའི་ཤེས་པའི་ཅིག་རྣམ་པར་ཡོད་དུས་འཕྲལ་དུ་ཕར་ཅིག་ད་བློ་ལ་མ་ཤར་བྱས། ཨ་ནི་དེ་ད་ལྟའི་ཤེས་པ་སོ་མ་མ་བཅོས་པ་ད་གའི་སྒང་ལ་ཨུ་ཚུགས་བྱས་ནས་གནས་ཡག་རོ་ཏོག་ཙམ་བྱུང་བ་ཡིན་ན། ཐོག་མར་དེ་སྟོང་སང་རུ་ཞིག་བློ་ལ་འཆར། དེ་ནས་ག་ཚོད་ཟེར་ནས་གསལ་ཙམ་རིག་ཙམ་དེ་འདྲ་ཅིག་བློ་ལ་འཆར་ཡག་ཅིག་ཡོང་གི་འདུག་བ། ཁོ་གནས་ཀྱི་མི་འདུག་ད། ང་ཚོ་ཤིན་ཤུགས་ཆེན་པོ་སྒོམ་གྱི་མེད་པ་ཡིན་དུས་ཙང་ནས་ཁོ་ཡོང་ཡག་མི་འདུག་བ། མ་གཏོགས་གཞན་ཁོ་གསལ་ཙམ་རིག་ཙམ་ཅིག་འོ་ད་དེ་གཞི་ནས་སེམས་ལ་དམིགས་པའི་ཞི་གནས་སྒྲུབ་ཡག་གི་དམིགས་རྟེན་དེ་རྙེད་པ་ཡིན་པ་རེད། ད་ད་གའི་སྒང་ལ་ཡང་ཨ་ནི་བློ་ལྷན་ནེ་འཇགས་ཅིག་ཨ་ནི་གཙོ་བོ་ཆོས་ཅན་སེམས་མྱོང་བས་རྙེད་པ་ཙམ་གྱིས་མི་ཆོག་པ། ད་དེ་ཁྱད་གཞིར་བཞག་ནས་ད་དེ་ནི་ག་དུས་གསུམ་གྱི་ད་ཕྱེ་ནས་འདས་པའི་སེམས། ད་ལྟ་བའི་སེམས། མ་འོངས་པའི་སེམས། འདས་མ་འོངས་ད་ལྟ་ཟེར་ཡ་དེ། དེ་ལས་སླ་པོ་ཞིག་འདུག་ག་འདས་པ་དང་ད་ལྟ་བ། འདས་པ་དང་མ་འོངས་པ་ཟེར་དེ་ད་ལྟ་བ་ལ་ལྟོས་ནས་བཞག་དགོས་རེད། ད་འོ་ན་ད་ལྟ་བ་ག་པར་འདུག་ག་འདས་མ་འོངས་ལྟོས་གཞི་ད་ལྟ་བ་ཟེར་ཁོ་རང་ག་པར་འདུག་ག་དཔྱད་པ་ཡིན་ན་དེ་བཞི་བརྒྱ་པའི་ནང་གསུངས་པ་ནང་བཞིན་རེད། གང་ལྟར་ད་ལྟ་བ་ཟེར་རྙེད་མི་འདུག་ག་ཡང་ན་འདས་པ་རེད། ཡང་ན་མ་འོངས་པ། དེ་གཉིས་མ་གཏོགས་འགྲོ་ས་མི་འདུག་ག་ད་ལྟ་བ་མེད་ན། ལྟོས་གཞི་ཁོ་རང་མེད་ན་དེ་ལ་ལྟོས་པའི་འདས་མ་འོངས་བཞག་ཐུབ་ཀྱི་མ་རེད་བ། ད་འདུག་ཆགས་ཡོང་དུས་ཙང་ནས་ཅིག་འཛུགས་འཛུགས་ས་མེད་པ་ཅིག་ནམ་རྒྱུན་ཅིག་ཕ་གི་ཨ་འཐས་རུ་ཅིག་ཅིག་བདེན་པ་རུ་ཅིག་ཡོད་དེ་བསམ་ཁང་དེ་ཨིན་པས་ཞིག་ཞིག་རུ་ཆགས་ཅིག་ཐག་པ་ཞིག་ག་ནང་བཞིན་ཞིག་ཞིག་རུ་ཆགས་ཡོང་དུས། ད་འོ་ན་མེད་པ་རེད་པས་ཟེར་ན་མེད་པ་མ་རེད། ཕན་གནོད་འདྲེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་འུ་ཐུག་དུས་ཙང་ནས་རྗེ་རིན་པོ་ཆེ་གིས་འདི་རེད། བློ་དེ་ཡི་ཕྱོགས་སུ་དྲང་བར་བྱའོ་ཞེས་གསུངས་བཞག་འདི་རེད་ཟེར། དེ་འདྲ་ཡིན་དུས་ཨ་ནི་མིང་རྐྱང་བཏགས་ཡོད་མ་གཏོགས་འགྲོ་ས་མེད་དུས་ཞེས་བློ་ལ་སླེབས་ཡོང་གི་འདུག་བ། འོ་དེ་འདྲ་རེད་ཤག་འོ་དེ་ལྟ་བུའི་སྒོ་ནས་ད་ཨ་ནི་སྔོན་ལ་སེམས་ལ་དམིགས་པའི་ཞི་གནས་སྒྲུབ་ཡ། ད་ཡང་ཅིག་དགོས་པ་གཞན་གྱི་ད་ལྟ་དགོས་པ་ཅིག་ད་གཙོ་བོ་རགས་པ་གློ་བུར་བའི་རླུང་སེམས་འདི་ཡི་དེ་མར་ཐིམ་ཡག་གི་དོན་དག་ལ་ཡ་ཨ་ནི་རྩ་རླུང་ཐིག་ལེ་ཉམས་ལེན་བྱེད་ཡག་དེ་ཡི་དེ་ཡང་དམིགས་རྟེན་རྩ་ལ་བྱེད་ཡག་ཐིག་ལེ་ལ་བྱེད་ཡག་ངག་མགོ་ལ་བྱེད་ཡག་ད་དེ་ཚོའི་གྲས་འདྲ་མི་འདྲ་མང་པོ་ཞིག་བྱུང་གི་ཡོད་རེད། ད་གང་ད་དམིགས་པ་གང་བྱས་ན་ཡང་ད་དེ་བི་གའི་སེམས་ག་སོགས་རེད། བི་གའི་རྩེ་གཅིག་པའི་ད་ཏིང་ངེ་འཛིན་སྒྲུབ་སྟངས་དེ་དེ་ཡང་ཉེས་པ་ལྔ་སྤོང་བའི་འདུ་བྱེད་བརྒྱད་ཀྱི་སྒོ་ནས་ཞི་གནས་སྒྲུབ་པར་གོང་མ་མཐའ་དག་བཞེད་ཅིང་། ལམ་རིམ་ཆེ་ཆུང་སུ་རྒྱས་པར་གསུངས་པའི་དབུས་མཐའ་ལས། རྗེ་རིན་པོ་ཆེ་གིས་ཡོད་པའི་གཞུང་དུ་མ་ཟད་མེད་པའི་སར། ཡོད་པའི་གཞུང་དུ་མ་ཟད་མེད་པའི་སར། འབད་པ་དུ་མས་འཚོལ་ཞིང་རྙེད་པར་སེམས། དེ་འདྲས་ཕྱི་རོལ་པ་དང་ནང་པ་ཡི་ཏིང་ངེ་འཛིན་དང་ཨ་ནི་ཅིག་ག་ན་ནང་པའི་ཅིག་གྲུབ་མཐའ་གོང་འོག་ད་ཁ་སོགས་པའི་ཐེག་པ་གོང་འོག་འདིའི་དེ་གི་ཁྱད་པར་ཤེས་ཐུབ་ཀྱི་མ་རེད་ཟེར་ནས་གསུངས་བཞག་སྟེ། འོ་དེ་འདྲ་ཡིན་དུས་ཁོ་ཞིབ་ཏུ་དཔྱད་དགོས་རེད་ཤག་དེ་དེ། ད་དེ་ལམ་རིམ་ཆེ་ཆུང་རྣམས་སུ་རྒྱས་པར་གསུངས་པས་དབུས་མཐའ་ལས། དེ་ནས་ལས་སུ་རུང་བ་ཉིད། དོན་རྣམས་ཐམས་ཅད་འབྱོར་པར་འགྱུར། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད། བསྟེན་པའི་རྒྱུ་ལས་བྱུང་ངོ་། ལེ་ལོ་དང་ནི་གདམས་ངག་རྣམས། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ཉེས་པ་ལྔར་འདོད་དོ་ཞེས། ཞི་གནས་བསྒོམ་པ་ལ་མི་སྤྲོ་ཞིང་། དེ་ཡི་མི་མཐུན་ཕྱོགས་ལ་དགའ་བ་ནི་ལེ་ལོ། གང་དམིགས་པར་བྱ་བའི་ཡུལ་མི་གསལ་བར། དམིགས་པ་རྟོགས་པ་ནི་བརྗེད་པ། ལེ་ལོ་དང་ནི་གདམས་ངག་བརྗེད་པ་ཟེར། གདམས་ངག་ཟེར་དེ་ཅིག་བླ་མས་མར་དམིགས་པ་སྐྱོང་ཚུལ་གསུངས་བཞག་པའི་གདམས་ངག་བརྗེད་པའི་སྐད་ཆ་མེད་པ་བྱས། ད་དེ་སྐབས་འདི་དམིགས་རྟེན་ཟེར་བ་རེད། ད་དམིགས་རྟེན་སྟོར་སོང་བ། དམིགས་རྟེན་ད་བློའི་ཡུལ་ནས་ཕར་མེད་སོང་བ་དེ་བརྗེད་པ་དེ་ཟེར་བ་རེད། གདམས་ངག་བརྗེད་པ། དམིགས་པ་མ་བརྗེད་ཀྱང་བྱིང་རྒོད་གང་རུང་གི་དབང་དུ་ཤོར། དེའི་དབང་དུ་ཤོར་ནས་ངོས་ཟིན་ཀྱང་དེ་སྤོང་བའི་གཉེན་པོ་འདུ་མི་བྱེད་པ། བྱིང་རྒོད་དང་བྲལ་བའི་ཚེ་དམིགས་པ་གནད་དུ་མི་བསྣུན་པར་བྱིང་རྒོད་ཀྱི་གཉེན་པོ་ཧ་ཅང་འདུ་བྱེད་པ་སྟེ། ད་ཡང་གཉེན་པོ་ལ་རྩོལ་དྲགས་ན་ཡང་ཁོ་བོད་ཀྱི་སེམས་ཀྱི་ཅིག་རྩོལ་བ་ཞིག་དམིགས་བསལ་ཞིག་སླེབས་ཡོང་ཡིན་དུས་ཙང་ཡང་ཁོ་རང་ཁོ་རང་རྒོད་པའི་སྒང་འགྲོ་ཡག་གི་དེ་འདུག་ག་བྱས་ཙང་བྱིང་རྒོད་ཀྱི་གཉེན་པོ་ཧ་ཅང་འདུ་བྱེད་པ་སྟེ། ཉེས་པ་ལྔ་པོ་འདི་ཅར་གྱིས་ངོས་ཟིན་པར་བྱས་ནས། དེའི་གཉེན་པོ་ནི། དབུས་མཐའ་ལས། གནས་དང་དེ་ལ་གནས་པ་དང་། རྒྱུ་དང་འབྲས་བུ་ཉིད་དོ། དམིགས་པ་བརྗེད་པར་མ་གྱུར་དང་། བྱིང་དང་རྒོད་དང་རྟོག་པ་དང་། དེ་སྤོང་མངོན་པར་འདུ་བྱེད་དང་། ཞི་ཚེ་རྣལ་དུ་འཇུག་པའོ་ཞེས། ཞེས་པ་ཏིང་ངེ་འཛིན་ལ་བརྩོན་འགྲུས་རྒྱུན་ལྡན་དུ་རྩོམ་ནུས་པ་ན། གནས་པ་པོ་ག་ས་རེ་ཞིག་ལ་བྱ། བརྩོན་འགྲུས་རྒྱུན་ལྡན་དུ་རྩོམ་ནུས་པ་ནི། གནས་པ་པོ་ཡིན་ལ། དེ་གང་ལ་གནས་ན་ཏིང་ངེ་འཛིན་ལ་དོན་གཉེར་གྱི་འདུན། ཏིང་ངེ་འཛིན་ལ་དོན་གཉེར་གྱི་འདུན་པས་བྱུང་ཞིང་གནས། འདུན་པ་དང་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བས་ཡིད་འཕྲོག་པའི་དད་པ་ལས་བྱུང་། འདུན་པ་དེ་དད་པ་ལས་བྱུང་། ད་སྔོན་ལ་དང་བའི་དད་པ། ཨ་ནི་དང་བའི་དད་པའི་ཐོག་ནས་མངོན་འདོད་ཀྱི་དད་པ་ལས་ཡོང་དགོས་པ། དད་པ་བྱུང་། བརྩོན་འགྲུས་བརྩམས་པའི་འབྲས་བུ་ཤིན་སྦྱངས། ད་ནི་འབྱུང་འགྱུར་ཐོབ་ཡག་ཡིན་པ་རེད། ཤིན་སྦྱངས་བཞིས་ནི་ལེ་ལོ་འཇོམས་པར་བྱེད། ཤིན་སྦྱངས་ཐོབ་ནས་ཡོང་དུས་ཙ་ནས། ད་ལུས་རྩལ་ཤིན་སྦྱངས་ཀྱི་བདེ་བ་ཐོབ་ཡོང་དུས། དགེ་སྦྱོར་ལ་དཔེ་ཡུན་རིང་པོ་ག་འདྲ་ཞིག་བསྡད་པ་ཡིན་ནའི། ལུས་ངལ་དུབ་ཅིག་ཚོར་བ་རུ་ཅིག་དང་ཅིག་སེམས་ལ་ཅིག་ད་ལྟ་ཐང་ཆད་དེ་ནི་མི་ཡོང་ཅིག་ཡོང་བསྡད་ཀྱི་ཡོད་པ་རེད། དགེ་བ་ལ་བཀོལ་བཟོད་པ་ཟེར་ནས། ལུས་སེམས་དང་བ་ཡང་བ་ཟེར་ནས་སྤྱོད་འཇུག་ནས་གསུང་ཡག་དེ། བརྩོན་འགྲུས་བརྩམས་པའི་འབྲས་བུ་ཤིན་སྦྱངས་བཞིས་ནི་ལེ་ལོ་འཇོམས་པར་བྱེད། བརྗེད་པའི་གཉེན་པོ་ནི་ཀུན་ལས་བཏུས་ལས། དྲན་པ་གང་ཞེ་ན། འདྲིས་པའི་དངོས་པོ་ལ་སེམས་ཀྱིས་བརྗེད་པ་མེད་པ་སྟེ་རྣམ་པར་མི་གཡེང་བའི་ལས་ཅན་ནོ་ཞེས། དྲན་པའི་དམིགས་པ་སྔར་མྱོང་བ་ཅིག་དགོས་ཀྱི་ཡོད་རེད། ཞེས་སྔར་ནས་ཡང་ཡང་འདྲིས་པར་བྱས་པའི་དམིགས་པའི་ཡུལ་གང་ཡིན་པ་དེ་མ་དོར་བར་ཐོ་རེ་དྲན་པ་ནི་མ་བརྗེད་པ་ཡིན་ལ། དམིགས་པ་དེ་ལས་སེམས་ཤིན་ཏུ་མི་འཁྲུལ་བའི་ཁྱད་ཆོས་གསུམ་ལྡན་གྱི་དྲན་པས་ནི་བརྗེད་པ་འཇོམས་པར་བྱེད་དོ། འདྲིས་པའི་དངོས་པོ་ལ་སེམས་ཀྱིས་བརྗེད་པ་མེད་པ་ཟེར་ནས་ད་ཁོ་ཐོ་རེ་དྲན་ནས། ཨ་ནི་དེའི་བྱེད་ལས་རུ་ག་རེ་ཟེར་ལབ་ན་སེམས་གཞན་དུ་འཕྲོ་ཡག་དེ་བྱེད་ཀྱི་མ་རེད། ཁྱད་ཆོས་གསུམ་ལྡན་གྱི་དྲན་པས་ནི། བརྗེད་པ་འཇོམས་པར་བྱེད་དོ། བྱིང་རྒོད་ཀྱི་གཉེན་པོ་ནི་དབུ་མ་སྙིང་པོ་ལས། ཡིད་ཀྱི་གླང་པོ་ལོག་འགྲོ་བ། དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་ངེས་བཅིངས་ནས། ཤེས་རབ་ལྕགས་ཀྱུས་རིང་བར་བྱ། ད་ཤེས་རབ་ཟེར་དེ་ཤེས་བཞིན་ཡིན་པ་རེད་ད། ཞེས་དྲན་པས་སེམས་དམིགས་པ་ལ་གནས་པ་དེ་བྱིང་རྒོད་ཀྱི་དབང་དུ་སོང་ན། གླང་པོ་ཆེ་མ་དུལ་བ་ལྕགས་ཀྱུས་འདུལ་བ་བཞིན་ཤེས་བཞིན་གྱིས་བྱིང་རྒོད་ཀྱི་བྱ་ར་བྱས་ནས། བྱིང་རྒོད་བྱུང་མ་བྱུང་བྱ་ར་བྱས་ནས། དེའི་དབང་དུ་མི་གཏོང་བ། དེའི་དབང་དུ་མི་གཏོང་བ་ཟེར། སྤྱོད་འཇུག་ལས། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་བྱ་བ། དེ་དེ་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ད་ལམ་རིམ་ཆེན་མོའི་ནང་ལ་ཡོང་བ་ཡོད། ཤེས་བཞིན་གྱི་རྒྱུ། ཐུན་མོང་བ་དེ་ཐུན་མོང་ཟེར་ནས་རྒྱུ་སྤྱི་དེ་དྲན་པ་བྱས། ད་ཤེས་བཞིན་འབྱུང་བའི་རྒྱུ་ཐུན་མོང་མ་ཡིན་པ་དེ་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བལྟ་བ་དེ་རེད། དེ་གསུངས་བཞག་ཞེས་སེམས་བཟུང་སྟེ་དམིགས་པའི་རྒྱུན་བསྐྱངས་པས་བྱིང་བ་དང་རྒོད་པ་སེལ། དེ་ལྟ་བུའི་བྱིང་རྒོད་སེལ་བ་ལ། ད་ལྟ་བྱིང་རྒོད་ཅེས་སྒོམ་ཆེན་ཀུན་གྱི་ངག་ལས་རླུང་ལྟར་གྲགས་ནའང་། ཕལ་ཆེར་ནི་མིང་ཙམ་ལས་ངོས་འཛིན་རྒྱུ་མེད་ཅིང་། ངོས་ཟིན་པའི་ལུགས་སུ་བྱས་པ་རྣམས་བྱིང་རྒོད་བྱིང་རྨུགས་ཀྱི་དབྱེ་བ་མ་ཕྱེ་བར་གཅིག་ཏུ་བྱས་ཏེ། བྱིང་བ་མཐའ་དག་ཏིང་ངེ་འཛིན་རྣལ་མར་ངོས་བཟུང་ནས། རྨུགས་པ་ཟེར་ན་ཁོ་རང་ཡིད་ཀྱི་རྣམ་པ་རུ་ཁྱོན་ནས་མི་གསལ་བ། སེམས་པས་ག་སོགས་པའི་ནག་ཐིབ་བི་བསྡད་དེ་བཟོ་ཅིག་ད་བྱིང་བ་དེ་ཡང་ཁོ་ཕ་གི་དཔེར་ན་བྱིང་བ་ཏོག་ཙམ་ཕྲ་རུ་ཕྱིན་པ་ཡིན་ན་དམིགས་རྟེན་ཆ་ཚང་གསལ་བསྡད་མཁན། དམིགས་རྟེན་སྒང་ལ་བློ་ལྷན་ནེ་བསྡད་བསྡད་མཁན། ད་འདི་ཨ་ནི་ཏིང་ངེ་འཛིན་དང་ནོར་ས་ཡོད་བསྡད་པ་དེ་གསུང་གི་ཡོད་རེད། བྱིང་རྨུགས་གཉིས་ཀྱི་དབྱེ་བ་མ་ཕྱེད་པར་གཅིག་ཏུ་བྱས་ཏེ། བྱིང་བ་མཐའ་དག་ཏིང་ངེ་འཛིན་རྣལ་མར་ངོས་བཟུང་ནས། རི་སུལ་དུ་མི་ཚེ་སྟོང་པར་མཛད་པ་ཆེས་མང་ངོ་། ཁ་སང་གོང་དུ་བཤད་དེ་རེད། ད་ཕ་གི་བྱིང་བའི་གཞན་དབང་དུ་སོང་ན་བློ་རྟུལ་རུ་འགྲོ་ཡ། ཨ་ནི་ཅིག་བདེ་སྡུག་གི་ཚོར་བ་རབ་ཏུ་ཞེ་དྲག་རང་མེད་པའི་བཟོ་འདྲ་ཆགས་ཡ་དེ་ཚོ་གྲས་འདི་ད་ཆགས་ཀྱི་ཡོད་རེད། ཇི་ལྟར་ན། ཀུན་ལས་བཏུས་ལས་རྒོད་པ་གང་ཞེ་ན། སྡུག་པའི་མཚན་མའི་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆར་གཏོགས་པའི་སེམས། ངོ་བོ་རྣམ་པར་མ་ཞི་བ་སྟེ། ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ནོ། རྒོད་པ་ཁྱད་པར་གསུམ་གསུངས་བཞག་འདི་བྱས། ཞེས་ཡུལ་ཡིད་དུ་འོང་བ་ལ་འདོད་ཆགས་ཀྱི་སེམས་མ་ཞི་བ་ཞིག་ལ་བཤད་པས། ཞེ་སྡང་བའི་དབང་གིས་དགྲ་ལ་རྣམ་རྟོག་འཕྲོ་བ་ནི་རྒོད་པ་མ་ཡིན་ཡང་ཞི་གནས་ལ་བར་དུ་གཅོད་པའི་སེམས་ཤིན་ཏུ་འཕྲོ་བའི་རྣམ་རྟོག་ད་ག་ད་གོ་ག་ད་སེམས་འཕྲོ་བ་རེད། རྒོད་པ་མིན་པར་ད་རྒོད་པ་ཟེར་དེ་སྐབས་འདིར་འདོད་ཆགས་ཀྱི་ཆར་གཏོགས་པ་ཅིག་འདི་གསུང་དགོས་ཡ་ཁོ་ར་ང་ཚོ་མང་ཆེ་འདོད་པ་ཁམས་པ་ཅིག་འདོད་པའི་གཞན་དབང་འདྲ་དེ་རླུང་ལངས་ཡ་ཟེར་ཏོག་ཙམ་ཉུང་བ་རེད། འདོད་པའི་ཤུགས་རུ་ཁོ་ཤུགས་ཆེན་པོ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙ་ནས་ད་དེ་ནི་རྒོད་པ་ཟེར་ནས་མིང་དམིགས་བསལ་ཞིག་གསུངས་བྱས། འོ་ད་གང་ལྟར་འདོད་ཆགས་ཀྱི་སེམས་མ་ཞི་བ་དེ་འདྲ་ཅིག་ལ་ད་རྒོད་པ་ཟེར་གསུངས་བྱས། ད་ཞེ་སྡང་གི་དབང་གིས་དགྲ་ལ་རྣམ་རྟོག་འཕྲོ་བ་ནི་རྒོད་པ་མ་ཡིན་ཡང་ཞི་གནས་ལ་བར་དུ་གཅོད་པའི་སེམས་ཤིན་ཏུ་འཕྲོ་བའི་སེམས་ཤིན་ཏུ་འཕྲོ་བ་ཡིན་པས། ད་དེ་ལྟ་བུའི་རྣམ་རྟོག་མཐའ་དག་གི་ག་ས་རྣམ་རྟོག་མཐའ་དག་ཞི་གནས་ཀྱི་གེགས་སུ་བྱས་ཏེ་དགག་དགོས་སོ། དེ་བཞིན་དུ་སྒོམ་རིམ་བར་པ་ལས། གང་གི་ཚེ་དམུས་ལོང་ལྟ་བུའམ་མིག་མུན་པར་ཞུགས་པ་ལྟ་བུའམ་མིག་བཙུམས་པ་ལྟ་བུར་སེམས་ཀྱི་དམིགས་པ་གསལ་བར་མི་མཐོང་བ་དེའི་ཚེ་བྱིང་བར་འགྱུར་བར་རིག་པར་བྱའོ་ཞེས་དམིགས་པ་གང་ལ་གཏད་པ་དེ་ལ་སེམས་དྭངས་ཆ་ཡོད་ཀྱང་། དྭངས་ཆ་ཙམ་ཡོད་ཀྱང་དམིགས་པའི་འཛིན་སྟངས་ཀྱི་ངར་ཆ། ད་འདི། འཛིན་སྟངས་ཀྱི་ངར་ཆ་དམ་ཏིང་ངེ་བ་མེད་ན་མི་གསལ་ཞིང་འཛིན་སྟངས་དམའ་རུ་སོང་བའི་ཤེས་པ་ཞིག་ལ་བྱིང་བར་ངོས་འཛིན། ད་བྱིང་བ་ཕྲ་རགས་དེ་འདྲའི་ད་ཁོ་བདེ་ལམ་རེ་བའི་ཅིག་ནང་ཅིག་ཐོན་སོང་ང་། ད་ཕལ་ཆེར་ཉུང་ལམ་ནང་ལ་ཡོད་རྒྱུ་རེད། རྨུགས་པ་ནི་གཏི་མུག་གི་ཆ་ཤས་ལུས་སེམས་ལྕི་ཞིང་། ལས་སུ་མི་རུང་བའི་རྣམ་པ་ཅན་གྱི་ཤེས་པ་མི་དགེ་བ་ཞིག་ཡིན་པས་རྨུགས་པ་ལ་དགེ་བ་མེད་ལ་བྱིང་བ་ལ་དགེ་བ་ཡང་ཡོད་དོ། བྱིང་བ་ཕྲ་མོའི་ཁ་ཐུག་ལ་དགེ་བ་ད་ཡང་ཡོད་པ་རེད། བྱིང་རྒོད་བྱུང་ཚེ་སྤོང་བའི་གཉེན་པོ་འདུ་མི་བྱེད་པའི་ལྡོག་ཕྱོགས་སུ་ཀུན་ལས་བཏུས་ལས། སེམས་པ་གང་ཞེ་ན་སེམས་མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ། ཡུལ་ལ་བུ་གའི་སེམས་གཏོད་པར་བྱེད་མཁན་གྱི་སེམས་མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ། དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་རྣམས་ལ་སེམས་འཇུག་པར་བྱེད་པའི་ལས་ཅན་ནོ་ཞེས་སེམས་དགེ་མི་དགེ་ལུང་མ་བསྟན་གང་རུང་ལ་བསྐུལ་བའི་སེམས་བྱུང་དེ། ད་བསྐུལ་བའམ་ཡུལ་དེ་དང་དེ་ལ་གཏོད་པར་བྱེད་པ། དམིགས་པ་དེ་དང་དེ་ལ་གཏོད་པར་བྱེད་པ། བསྐུལ་བའི་སེམས་བྱུང་དེ་སེམས་པ་ཡིན་པས་སྐབས་འདིར་ཤེས་བཞིན་གྱི་བྱིང་རྒོད་ངོས་ཟིན་ན། སྐབས་འདིར་ཤེས་བཞིན་གྱི་བྱིང་རྒོད་ངོས་ཟིན་ན་དབུ་མ་སྙིང་པོ་ལས། ཞུམ་པ་དམིགས་པ་རྒྱ་ཆེན་དག་བསྒོམས་པས་ཡངས་པ་ཉིད་དུ་བྱ། སེམས་ཚུར་བསྡུས་དྲགས་ནས་ཨེ་ཏོག་ཙམ་ཅིག་སེམས་བྱིང་ཡག་དེ། དཔྱད་སྒོམ་བྱས་ནས་ཕར་སྤྲོས་པ་ཡིན་ན་ཡང་སེམས་ཕར་ཅིག་ག་སོགས་རེད་པས་སངས་པོར་ཆགས་ཅན། འོ་དེ་ཆགས་ཀྱི་ཡོད། བསྒོམས་པས་ཡངས་པ་ཉིད་དུ་བྱ། ཞེས་སེམས་ནང་དུ་བསྡུས་དྲགས་པའི་སྐྱོན་ཡིན་པས་ན་དམིགས་པ་ཅུང་ཟད་སྤྲོས་པས་བཟློག། དེས་ཀྱང་མ་སེལ་བར་བྱིང་བ་ཤུགས་ཆེར་སོང་ན་རེ་ཞིག་དམིགས་པ་གློད་ནས། ད་སེམས་ལ་དགའ་བདེ་སྐྱེ་ཡག་སེམས་ལ་སྤོབས་པ་སྐྱེ་ཡག་དཀོན་མཆོག་གསུམ་དང་གཏོང་བ་དང་ཚུལ་ཁྲིམས་ལྷ་རྗེས་སུ་དྲན་པ་དྲུག་དང་། མཐར་གྱིས་པའི་མཐར་གྱིས་སྦྱོར་བའི་ནང་གི། དལ་འབྱོར་ཐོབ་པའི་ཕན་ཡོན་བསམ་པ། ཕན་ཡོན་སོགས་བསམ་པ། སྤྱོད་ལམ་ད་འུ་ཐུག་ན་ཡར་ཐུན་གྲོལ་བྱས་ཡར་ལངས་བྱས་ཨེ་ནི་སྤྱོད་ལམ་ཆགས་པ། སྣང་བའི་མཚན་མ་ཅིག་ཁམས་སེང་བྱེད་ཡག་སྣང་བའི་མཚན་མ་ཡིད་ལ་བྱེད་པ། གདོང་ཆུས་འཁྲུ་བ། བསིལ་སར་གནས་པ་སོགས་ཀྱི་སྒོ་ནས་བཟློག་པ་དང་། དབུ་མ་སྙིང་པོ་ལས། རྒོད་པ་མི་རྟག་ལ་སོགས་པ། ཡིད་ལ་བྱེད་པས་ཞི་བར་བྱ་ཞེས་འདོད་ཆགས་ཀྱི་ཡུལ་ལ་རྒོད་པ་ན་མི་རྟག་པ་དང་སྡུག་བསྔལ་སོགས་སྐྱོ་ཤས་དྲག་པོ་བསྒོམས་པས་བཟློག་པ་ཡིན་ནོ། དེས་མཚོན་པའི་ཞེ་སྡང་སོགས་རྟོག་པ་སྣ་ཚོགས་གང་འཕྲོ་བ་དེ་ཀའི་གཉེན་པོ་བསྒོམ་པ་གནད་དུ་ཆེ། མདོར་ན་དབང་པོའི་སྒོ་མི་སྲུང་། ཟས་ཀྱི་ཚོད་མི་རིག་པ། ནམ་གྱི་ཆ་སྟོད་ཆ་སྨད་ལ་ཉལ་བ། གཉིད་རྨུགས་དང་འདོད་པའི་ཡུལ་ཧ་ཅང་བསྟེན་དྲགས་པ་སོགས་ཐུན་མོང་གི་རྒྱུ་རྣམས་ཀྱང་སྤང་བའོ་ཟེར། ད་དེ་ནི་བྱིང་རྒོད་ཀྱི་གཉེན་པོ། འོ་ད་དེ་བཞག་ཞུ་ངེས་ལ།